This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་15དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་31། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཨ་རིའི་ཨེམ་རི་གཙུག་ལག་སློབ་གྲྭའི་ནང་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་ཆེན་དང་། དེ་བཞིན་བོད་ཀྱི་གཟའ་འཁོར་ཞུ་བ་ཞིག་གཉེར་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གཡུ་སྒྲོན་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མི་རྣམས་ལ་ད་བར་རྒྱ་གར་གཞུང་དང་མང་ཚོགས་ཀྱིས་མཐུན་འགྱུར་དང་རོགས་རམ་གནང་བར་ཐུགས་རྗེ་ཞུ་རྒྱུའི་མཛད་སྒོའི་ཐོག་རྒྱ་གར་གཞུང་གི་དཔོན་རིགས་མཉམ་ཞུགས་བྱས་ན་འོས་བབ་མེད་པའི་བཀོད་ཁྱབ་བཏང་པ་དེ་ནི། རྒྱ་གར་གཞུང་གིས་ད་ལྟའི་དུས་བབ་འདི་རྒྱ་ནག་དང་འབྲེལ་བའི་གནད་དོན་ཐོག་འོས་འཚམ་ཞིག་མིན་པའི་ངོས་འཛིན་གནང་བཞིན་པའི་སྐོར་ནིའུ་ཡོག་དུས་བབ་ཀྱིས་གནས་ཚུལ་སྤེལ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཞུ་རྒྱུའི་མཛད་སྒོ་ཞིག་གོ་སྒྲིག་ཞུས་ཡོད་པ་དང་། ཐོག་མར་རྒྱལ་ས་ལྡི་ལིར་འཚོགས་རྒྱུའི་འཆར་གཞི་ཡོད་ཀྱང་། རྒྱ་གར་ཕྱི་སྲིད་དྲུང་ཆེས་གཞུང་གི་དཔོན་རིགས་རྣམས་མཛད་སྒོར་ཞུགས་ན་འོས་བབ་གཟིགས་ཀྱི་མེད་པ་དང་། དུས་ཚོད་དེ་ནི་རྒྱ་གར་དང་རྒྱ་ནག་འབྲེལ་བའི་ཐོག་ལ་གཉན་འཕྲང་དུས་ཚོད་ཞིག་འཁེལ་ཡོད་པ་དང་། དེ་ནི་རྒྱ་གར་ཕྱོགས་ནས་རྒྱ་ནག་དང་འབྲེལ་ལམ་ཇེ་བཟང་གཏོང་རྒྱུའི་འབད་བརྩོན་གནང་བཞིན་པའི་ཁོངས། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དཔོན་རིགས་ཕན་ཚུན་ལྷན་འཛོམས་རིམ་པ་ཡོང་གི་ཡོད་པའི་གནས་ལུགས་རྣམས་ལམ་སྟོན་གནང་བར་བརྟེན། ཐུགས་རྗེ་ཞུ་རྒྱུའི་མཛད་སྒོ་ཚོགས་ཡུལ་ས་གནས་འགྱུར་བ་ཕྱིན་པ་ཙམ་ལས། མཛད་སྒོ་སྔོན་གྱི་འཆར་གཞི་ལྟར་འཚོགས་ཀྱི་ཡིན་པ་རེད་ཅེས་གནས་ཚུལ་བཀོད་སྤེལ་བྱས་པ་མ་ཟད། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་། རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཁེམ་རི་རྣམ་གཉིས་ཀྱིས་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་བཟང་དུ་གཏོང་རྒྱུའི་ཁོར་ཡུག་བསྐྲུན་རྒྱུའི་ཆེད་དུ་ཡིན་པ་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཐོག་འཛིན་པའི་རྒྱ་གར་གཞུང་གི་སྲིད་བྱུས་སྔར་བཞིན་ལས་འགྱུར་བ་གང་ཡང་ཕྱིན་མེད་པའི་གསལ་བཤད་གནང་ཡོད་པ་རེད། ཡང་ཡིད་སྐྱོ་བའི་གནས་ཚུལ་ཞིག་ལ། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་རི་བ་གྷི་རེ་སི་པིང་ལགས་འདས་གྲོངས་སུ་ཕྱིན་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་རིང་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། སྒྱུ་རྩལ་མཁན་གྷི་རེ་སི་པིང་ལགས་ནི་དུས་ཡུན་རིང་པོའི་ནང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཡིན་ཞིང་། གྷི་རེ་སི་པིང་ལགས་ཁོང་ཨ་མི་རི་ཀའི་མི་ཏྲ་བྷ་རི་ཝར་མོན་དུ་ཕྱི་ཟླ་3པའི་ཚེས་29ཉིན་འདས་གྲོངས་སུ་ཕྱིན་པ་དང་། ཁོང་ལ་དབང་རྩའི་ནུས་སྟོབས་ཉམས་ནས་དྲན་ཤེས་ཉམས་པའི་སྙུང་གཞི་ཡང་ཕོག་ཡོད་པ་འཁོད་འདུག་དེ་སྔ་ཁོང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཡུན་རིང་བཞུགས་མྱོང་བ་མ་ཟད། དུས་དང་རྣམ་པ་ཀུན་ཏུ་བོད་དོན་ལ་ལས་འགུལ་ཚང་མའི་ནང་མཉམ་ཞུགས་གནང་མཁན་ཡིན་པ་དང་། ལོ་མང་རིང་གཟའ་པ་སངས་ནམ་ཡིན་ལ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཕེབས་ནས་བོད་དོན་ཆེད་དུ་ལས་འགུལ་སྤེལ་གནང་བ་དང་། དེ་བཞིན་དུས་རྒྱུན་དུ་ཐུགས་སེམས་བཟང་པོ་ཡོད་པ་སོགས་དགེ་མཚན་མང་པོ་ཡོད་པར་བརྟེན་ནས། ཉེ་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་ཞེས་པའི་བྱ་དགའ་དེ་ཡང་གྷི་རེ་སི་པིང་ལགས་སུ་ཕུལ་ཡོད་པ་དང་། དུས་རྒྱུན་དུ་བོད་པ་ཚོས་ཁོང་ལ་གུས་ཞབས་ཐོག་ཨ་མ་གྷི་རེ་སི་ཞེས་ཞུ་གི་ཡོད་པ་རེད། ད་རེས་བགྲེས་སོང་གྷི་རེ་སི་པིང་ལགས་འདས་གྲོངས་སུ་ཕྱིན་པ་དེ་བོད་པའི་གྲོགས་པོ་ཡག་ཤོས་ཤིག་མེད་པར་གྱུར་བ་དང་། བོད་པའི་བདེན་པའི་འཐབ་རྩོད་པ་ཡག་པོ་ཞིག་མེད་པར་གྱུར་བ་ཡིན་ན་ཡང་། ཁོང་གི་ཐུགས་རྒྱུད་བཟང་པོ་དེ་དང་བདེན་པའི་འཐབ་རྩོད་ཀྱི་མཛད་བཟང་དེ་དག་དུས་ནམ་ཡང་བརྗེད་ཐབས་མེད་པས། བོད་པ་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་ཁོང་ལ་རྣམ་མཁྱེན་གྱི་གོ་འཕང་མྱུར་དུ་ཐོབ་པའི་སྨོན་ལམ་དང་གུས་འདུད་ཞུ་བ་སོགས་དྲ་རྒྱ་ཁག་གི་ནང་གནས་ཚུལ་སྤེལ་བཞག་ནང་སོག་གི་འབྲོག་པ་གཉིས་ཀྱིས་པེ་ཅིན་དུ་ནང་སོག་ས་གནས་དཔོན་རིགས་དང་ཚོང་པའི་བར་ལག་འབྲེལ་བྱས་ནས། ས་གནས་འབྲོག་པའི་རྩྭ་ཐང་བཙན་བཟུང་བྱེད་པའི་བྱ་སྤྱོད་རྒྱ་ནག་གཞུང་ལ་ཞུ་གཏུག་བྱེད་དུ་ཕྱིན་པའི་རྐྱེན་གྱིས། ནང་སོག་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ནང་སོག་གི་ཨུ་ལན་ཧད་ས་གནས་གྲོང་གསེབ་ཀྱི་འབྲོག་པ་ཝང་ཡ་ཏོ་དང་ཏོ་ཡ་གཉིས་ཀྱིས་ནང་སོག་ས་གནས་ཀྱི་འབྲོག་པའི་རྩྭ་ཐང་ས་གནས་དཔོན་རིགས་དང་ཚོང་པའི་བར་ལག་འབྲེལ་བྱས་ནས། ས་གནས་འབྲོག་པ་ཚོ་སྒོ་ཕྱུགས་སེམས་ཅན་འཚོ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གནས་སྟངས། ས་གནས་གཞུང་གི་ལས་ཁུངས་ཁག་ལ་ཞུ་གཏུག་ཐེངས་མང་བྱས་ཀྱང་ཁ་ཡ་མ་བྱས་པའི་རྐྱེན་གྱིས། ཁོང་གཉིས་ཀྱིས་པེ་ཅིན་དུ་ཞུ་གཏུག་བྱེད་པར་འགྲོ་རྩིས་བྱས་ནས། ཏོ་ཡ་པེ་ཅིན་དུ་བསྐྱོད་ཡོད་པ་དང་། ཡིན་ནའི་ཝང་ཡ་ཏོ་ཞུ་གཏུག་བྱེད་པར་འགྲོ་རྩིས་བྱེད་སྐབས། ནང་སོག་གི་ས་གནས་ཉེན་རྟོག་པས་ཕྱི་ཚེས་28ཉིན་རང་ཁྱིམ་ནས་འཛིན་བཟུང་བྱས་ཡོད། ཏོ་ཡ་ཡང་པེ་ཅིན་ནས་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ནང་སོག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཤི་ན་ཞུ་བས་འདི་ག་རླུང་འཕྲིན་ཁང་ལ། ཁོང་གཉིས་འཛིན་བཟུང་བྱེད་པའི་སྐབས་ཉེན་རྟོག་པས་ཁོང་གཉིས་ཀྱིས་ཞུ་གཏུག་ཐེངས་མང་བྱས་ནས་སྤྱི་ཚོགས་བདེ་འཇགས་ལ་གནོད་སྐྱོན་བཟོས་ལུགས་བཤད་ནས་ཉེས་ཅན་པའི་ནག་ཉེས་བཙུགས་ཏེ་འཛིན་བཟུང་བྱས་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཝང་ཡ་ཏོ་ཡིས་འདི་ག་རླུང་འཕྲིན་ཁང་ལ་དེ་སྔོན་ཐེངས་མང་གནས་ཚུལ་ངོ་སྤྲོད་བྱེད་པའི་སྐབས། ཁོང་གིས་2016ལོའི་དབྱར་དུས་སུ་རྒྱུག་ཆུའི་ནང་ཆུ་རྒྱས་པའི་སྐབས། དེའི་ཁུལ་དུ་ཚོང་པས་གང་སར་ས་བྲུས་ནས་རྩྭ་ཐང་གནོད་འཚེ་ཚབས་ཆེ་བཟོ་བའི་གནས་སྟངས་ཐོག་ནས། ས་གནས་དཔོན་རིགས་ཚོར་ཨར་ལས་འཛུགས་སྐྲུན་བྱེད་མཁན་གྱི་རྩྭ་ཐང་ཐོག་གང་སར་ས་བྲུས་ནས་ཁོར་ཡུག་གནོད་འཚེ་ཆེན་པོ་བཟོ་བའི་སྐོར་སྙན་སེང་ཐེངས་མང་ཞུས་ཀྱང་ཁ་ཡ་བྱེད་མཁན་མ་བྱུང་བར་བརྟེན། པེ་ཅིང་དུ་ཞུ་གཏུག་བྱེད་པར་ཕྱིན་པའི་གནས་ཚུལ་འགྲེལ་བརྗོད་བྱས་ཡོད་པ་རེད། མ་ཡན་མའམ་འབར་མའི་སྲིད་འཛིན་གསར་པས་རེས་གཟའ་པ་སངས་ཉིན་དམ་འབུལ་མཛད་སྒོའི་ཐོག་འབར་མའི་དམག་དཔུང་གི་ཁྲིམས་ལ་བསྒྱུར་བཅོས་གནང་རྒྱུ་ཁས་ལེན་གནང་གི་ཡིན་གསུངས་པའི་སྐོར་གྱི་གནས་ཚུལ་འདུག། རེས་གཟའ་པ་སངས་ཉིན་AFPགསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། དེའི་སྔོན་གྱི་སྲིད་འཛིན་གཟའ་འཁོར་སྔོན་མར་གློ་བུར་དུ་ལས་གནས་ནས་དགོངས་པ་ཞུས་པའི་རྗེས་སུ། སྤྱི་ཚེས་28ཉིན་འབར་མའི་གྲོས་ཚོགས་ནང་སྲིད་འཛིན་གསར་པའི་འོས་བསྡུ་གནང་ནས། ལྕམ་ཨང་སང་སུའུ་ཀི་མཆོག་གི་ཤོག་ཁག་གི་ཡིན་པའི་གལ་ཆེའི་མི་སྣའི་གྲས། ད་ལོ་དགུང་གྲངས་66ཟིན་པའི་ཆབ་སྲིད་བཙོན་ཟུར་ཝིན་མིན་ལགས་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་རེད། ནོ་བེལ་ཞི་བདེའི་བྱ་དགའ་ཐོབ་མྱོང་མཁན་ལྕམ་ཨང་སང་སུའུ་ཀི་མཆོག་གི་སྐུ་ཟླ་ཕྱི་རྒྱལ་བ་ཡིན་ཙང་། སྤྱི་ལོ་2015ལོར་འོས་བསྡུ་ཆེན་མོའི་སྐབས་འབར་མའི་དྲག་པོའི་གཞུང་གིས་ཁོང་ལ་རྩ་ཁྲིམས་གཞིར་བཟུང་ནས་ཁོང་སྲིད་འཛིན་དུ་འགྱུར་རྒྱུར་བཀག་སྡོམ་བྱས་ཡོད་པ་རེད། དམག་དཔུང་ནི་འབར་མའི་ཆབ་སྲིད་ཀྱི་གནས་བབ་ནང་ནུས་པ་ཆེན་པོ་ཡོད་པ་རེད། ཡོད་པ་དང་། འབར་མའི་གསར་འགོད་པ་ཝེན་ཏིང་གིས་དཔྱད་བརྗོད་ཅིག་སྤེལ་བའི་ནང་དུ། ད་ལྟའི་གནས་སྟངས་འདིའི་འོག་ཏུ་སྐུ་གཟུགས་ཐང་པོ་ཞེ་དྲག་མེད་པའི་ཝེན་མིན་གྱིས་ཨང་སང་སུའུ་ཀི་མཆོག་གི་ཆེད་དུ་འགན་མང་ཙམ་འཁུར་རྒྱུར་དཀའ་ངལ་འཕྲད་རྒྱུ་རེད་ཟེར་གསུངས་བཞག། ནིའུ་ཡོག་ཊའིམ་སི་ཞེས་པའི་ནང་མ་གཞི་ཝེན་མིན་འབར་མའི་སྲིད་འཛིན་དུ་འཁོད་ཡོད་པ་རེད། ཡིན་ན་ཡང་དོན་དངོས་ཐོག་འབར་མའི་ནང་ཨང་སང་སུའུ་ཀི་མཆོག་ནི་གཙོ་འཛིན་ངོ་མ་དེ་ཡིན་པ་མ་ཟད། སྔར་བཞིན་འབར་མའི་དམག་དཔུང་གི་ནུས་པ་ཆེན་པོ་ཡོད་པ་དང་། དེར་བརྟེན་ཝེན་མིན་གྱིས་འབར་མའི་ད་ཡོད་ཀྱི་ཆབ་སྲིད་གནས་སྟངས་ལ་འགྱུར་བ་གཏོང་ཐུབ་སྲིད་ཀྱི་མ་རེད། འོན་ཀྱང་ཨང་སང་སུའུ་ཀི་མཆོག་གིས་ལས་འགན་འགའ་ཞིག་ལ་མཉམ་དུ་འཁུར་རོགས་བྱེད་རྒྱུར་ཕན་ཐོགས་ཡོད་རེད། ཅེས་སོགས་གསུངས་པའི་གནས་ཚུལ་འདུག། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.orgདེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་ད་རེས་ཨ་མི་རི་ཀའི་ཨེམ་རིའི་གཙུག་ལག་སློབ་གྲྭའི་ནང་ལ་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་མ་10པ་འདི་སྐོང་ཚོགས་གནང་ཡོད་རེད་ལ། ཨ་ནི་ཡང་སློབ་གྲྭ་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་གཟའ་འཁོར་ཞེས་བྱས་ཨ་ནི་དམིགས་བསལ་ཅིག་གཉེར་གནང་ཡོད་དུས། ང་ཚོས་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ད་ནི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ཡོད་པའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདིའི་ཐོག་ལ་ནི་ཡང་ཕྱག་ལས་གཙོ་བོ་གནང་མཁན་ཅིག་དང་། འདི་གའི་གི་ཐོག་ལ་གསུང་སྒྱུར་གནང་ཡ་དང་སློབ་དེབ་འདི་གའི་ནི་ཕབ་སྒྱུར་གནང་ཡ་དང་། འདི་གའི་གི་ད་ལོ་ཙཱ་བའི་ཐུགས་འགན་བཞེས་གནང་མཁན་བརྩོན་འགྲུས་ལགས་གདན་འདྲེན་ཞུས་ཡོད། བརྩོན་འགྲུས་ལགས། དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས། ད་རེས་ནི་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་རྣམ་པ་ཚོས་ད་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་10པ་དེ་སྐོང་ཚོགས་གནང་ཤག་བྱས་ཙང་རྣམ་པ་ཚོས་ད་ཚོགས་འདུ་འདི་སྐོང་ཚོགས་གནང་ཡ་དམིགས་བསལ་ཡང་རྣམ་པ་ཚོས་དགོངས་པ་ག་འདྲས་བཞེས་གནང་ཡོད་ན། དེ་གའི་གི་ཐོག་ལ་ད་ད་ལོའི་ཚོགས་འདུ་དེ་ཐེངས་མ་10པ་ཆགས་གནང་གི་ཡོད་དུས། དེའི་ཐོག་ལ་ཡང་དམིགས་བསལ་བགྲོ་གླེང་གནང་ཡ་དང་། དེ་གའི་གཙོ་བོ་དེ་ག་རེ་ཆགས་གནང་གི་ཡོད་ན། དེ་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཚོགས་འདུ་དང་པོ་ཚོགས་དགོས་ཡའི་དམིགས་ཡུལ་འདྲ་བོ་དེ་འདི་རེད། ང་ཚོས་ཀྱི་ད་2006ནས་ཕྱིན་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདི་འགོ་བཙུགས་པ་རེད་བ། ལགས། དེ་ནས་ཨ་ནི་ལོ་གཉིས་ཙམ་གྱི་རིང་ལ་ཨ་ནི་དགེ་རྒན་ཚོས་ཀྱི་ད་ཅིག་བསམ་བློ་བཏང་ནས་འདི་བཙུགས་ཡ་དེ་ཡང་ཨ་ནི་གཙོ་བོ་དགེ་འདུན་པ་ཚོ་ལ་ཨ་ནི་ཚན་རིག་སློབ་གཉེར་ཕུལ་ཡ། འདི་ལ་དམིགས་ནས་བཙུགས་པ་རེད། ཨ་ནི་འདི་ཡིན་པ་སོང་ཙང་ད་དགེ་འདུན་པ་ཚོ་ལ་ཚན་རིག་སློབ་གཉེར་ཕུལ་དགོས་དུས། གཅིག་ནས་ཚན་རིག་གི་བསླབ་གཞི་འདི་ད་གཏན་འབེབས་བྱེད་དགོས་ཀྱི་རེད། ཨ་ནི་བསླབ་གཞི་འདི་དང་འབྲེལ་བའི་ཀློག་དེབ་བཟོ་དགོས་ཡ་དང་འདི་འདྲའི་གི་གནད་འགག་ཅིག་ཆགས་ཡོང་གི་ཡོད་པ་ཡིན་དུས། ང་ཚོ་2008ནས་བྱས་ནས་འགོ་བཙུགས་ནས་ད་བསླབ་གཞི་བཟོ་ཡ་དེ་བྱས། དེ་ནས་ཨ་ནི་འདི་བསླབ་གཞི་གཞི་ལ་བཞག་པའི་སློབ་ཚན་མར་ཁྲིད་ཡ་དེ་དངོས་གཞི་དེ་2014ནས་འགོ་བཙུགས་པ་རེད་བ། ལགས་སོ། ད་འདི་ཁྲིད་ཡོང་དུས་ཕ་གི་ལ་ཚན་རིག་ཁྲིད་ཡོང་དུས་ད་དགེ་རྒན་གྱིས་ད་ཕར་ ཚན་རིག་ཁྲིད་པ་ཙམ་དུ་མ་ཟད་ད་སློབ་ཕྲུག་ཁོ་རང་ཚོ་ལ་ཀློག་དེབ་བེད་སྤྱོད་བྱས་མེད་པ་ཡིན་ན་ཨ་ནི་སློབ་གཉེར་འདི་གཅིག་གི་གནད་འཁེལ་པོ་ཡོང་གི་མེད་པ་སོང་ཙང་ང་ཚོས་ཀློག་དེབ་བཟོ་ཡ་དེ་བྱས་པ་རེད། ཀློག་དེབ་བཟོས་ཡོང་དུས་ཙམ་པ་ལ་ད་ང་ཚོའི་གི་ད་ཕ་གི་སློབ་སྦྱོང་ཁྲིད་ས་དེ་ཁོ་ནམ་རྒྱུན་གྱི་ད་སློབ་ཕྲུག་དང་མི་འདྲ་བ་གཅིག་ཆགས་ཡོད་རེད། རེད་རེད། གཅིག་རང་དགེ་འདུན་པ་ཁོ་རང་ཚོ་ཕྱག་དཔེ་རྒྱུན་རིང་པོ་གཟིགས་ཡོད་པ་སོང་ཙང་རིགས་ལམ་དང་བསམ་བློ་གཏོང་ཡ་དེ་ཚོ་ཚད་མཐོ་པོ་ཞེ་པོ་བྱས། ཡིན་ནའི་ཁོ་ཚོ་ལ་ཚན་རིག་གི་རྒྱབ་ལྗོངས་དང་ཨང་རྩིས་ཀྱི་རྒྱབ་ལྗོངས་ཨ་ནི་ལྷག་པར་དུ་དབྱིན་ཇི་གི་སྐད་ཀྱི་རྒྱབ་ལྗོངས་དེ་ཡོད་མ་རེད་པ། མེད་པ་ཡིན་དུས་ད་བསམ་བློ་ཚད་མཐོ་པོ་སླེབས་བསྡད་མཁན་མི་དེ་འདྲས་ལ་ཚན་རིག་ཁྲིད་པ་ཡིན་ན་ཡང་གཞི་རིམ་སློབ་གྲྭ་འཛིན་གྲྭ་དང་པོ་གཉིས་པ་གི་ཚན་རིག་བཟོ་འདྲ་དེ་འདྲས་ཁྲིད་པ་ཡིན་ན་ཡང་མ་དག་ཆོད་ཀྱི་ཡོད་རེད་པ། རེད་རེད། དེ་ཡིན་དུས་ད་ཁོ་ཚོ་ལ་ཆེད་དུ་དམིགས་ནས་ཀློག་དེབ་བཟོ་དགོས་པ་སོང་ཙང་ཨ་ནི་ཀློག་དེབ་བཟོ་ཡ་དེ་ང་ཚོ་དེ་ནས་དགེ་རྒན་གྱིས་བཟོས། ད་ཀློག་དེབ་འདི་ཐམས་ཅད་བོད་ཡིག་ནང་ལ་བསྒྱུར་དགོས་བྱེད་དགོས་རེད་པ། དེ་བསྒྱུར་ཡོང་དུས་ད་དེ་ནང་ལ་ཐ་སྙད་གསར་པ་མང་པོ་ཞིག་ཚན་རིག་གི་ཐ་སྙད་གསར་པ་མང་པོ་ཞིག་ང་ཚོས་ཀྱིས་ཨ་ནི་བསྒྱུར་ཡོང་དགོས་རེད་ད། དེ་ཡོང་དུས་ད་དེ་འདྲའི་གི་ཐ་སྙད་དེ་ཚོ་ཨ་ནི་དེ་ལ་ང་ཚོ་སྐད་སྒྱུར་ཁ་ཤས་ཤིག་ཡོད་རེད། དཔེ་མཛོད་ལ་ཁ་ཤས་ཤིག་ཡོད་རེད། ཨ་ནི་ང་ཚོས་ཀྱིས་བསྒྱུར་ནས་ད་ང་རང་ཚོས་བསྒྱུར་བཞག་པ་ད་ག་རང་ཐ་སྙད་དེ་བཞག་བཞག་ན། གཅིག་ནས་ནང་ཁུལ་ལ་གཅིག་གྱུར་ཡོང་གི་མ་རེད། ཨ་ནི་གཉིས་ནས་དེ་འདྲས་ཀྱི་ཐ་སྙད་དེ་སྐབས་རེ་ཡང་རྣོ་པོ་མེད་པ་དང་གཅིག་ཚིག་ཚོགས་ཆེན་པོ་དང་དེ་འདྲས་ཡོང་གི་ཡོད་རེད་བ། ད་དེ་ཡིན་ཙང་ད་ང་ཚོས་ཀྱི་བསྒྱུར་བཞག་པའི་ཐ་སྙད་གསར་པ་དེ་ཚོ་ད་གཅིག་གི་ག་ཚོད་ཐུབ་ཐུབ་དོན་ལ་མཁས་པོ་གཅིག་དང་ཚིག་ཡིན་ན་ཡང་ཚིག་གི་བསྡུས་པོ་ཨ་ནི་ཁ་ནས་བརྗོད་བདེ་པོ་འོ་དེ་འདྲས་ཡོང་ཡག་གི་ཐབས་ཤེས་ལ་ད་ང་ཚོ་གི་ལོ་རེ་ལོ་རེ་ལ་ཚོགས་འདུ་གཅིག་ཚོགས་ནས། ད་ཚོགས་འདུ་འདི་ནང་ལོགས་ལ་གཙོ་བོ་ང་རང་ཚོ་དེ་ལ་བསྒྱུར་བསྡད་མཁན་ལས་ཀ་བྱེད་མཁན་བསྒྱུར་གྱི་ལས་ཀ་བྱེད་མཁན་ལོ་ཙཱ་བ་ཚོ་རེད། ཨ་ནི་དེ་ནས་ང་ཚོ་དཔེ་མཛོད་དང་བྱས་ནས་ཨ་ནི་དེ་འདྲའི་ས་གནས་མི་འདྲ་བ་ནས་མཁས་དབང་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་མཉམ་དུ་ཨ་ནི་ཐ་སྙད་གང་བསྒྱུར་བཞག་པ་དེ་ཚོ་གྲོས་བསྡུར་བྱས་ནས་ཨ་ནི་གཅིག་གི་གནས་སྐབས་ཤིག་ད་གཏན་ལ་ཕེབས་སོང་ན་ཨ་ནི་དེ་ང་རང་ཚོའི་ཀློག་དེབ་དང་བེད་སྤྱོད་བྱེད་ཡ་དང་འཛིན་གྲྭ་ནང་བེད་སྤྱོད་བྱེད་ཡ་དེ་ཨ་ནི་ཡག་པོ་ཡོང་ས་རེད་ཟེར་ནས་ཐོག་མའི་ད་ང་ཚོ་དམིགས་ཡུལ་བཟུང་ཡ་དེ་འདི་འདྲ་ཞིག་ཐོག་ནས་བཟུང་ནས་ཨ་ནི་ལས་གཞི་དེ་འགོ་བཙུགས་པ་རེད་ལ། ཨོ་ལགས་སོ། བྱས་ཙང་རྣམ་པ་ཚོས་ད་ཐ་སྙད་འདི་ཚོ་བོད་ཡིག་གི་ཐོག་ལ་ཕབ་བསྒྱུར་དང་ཡང་བོད་ཡིག་གི་ཐོག་ནས་ཅིག་གོ་བདེ་པོ་དང་ཨ་ནི་ང་རང་ཚོས་ཡང་གཅིག་ནས་ཚིག་གསར་པ་ཆགས་ཀྱི་ཡོད་རེད། ཐ་སྙད་གསར་པ་རེད། གཉིས་ནས་ཡང་ཆོས་ཚིག་ནང་ལོགས་ལ་མང་པོ་ཅིག་དེ་འགྲེལ་བཤད་སྐྱོན་དུས་འདྲ་པོ་ཆགས་ཀྱི་ཡོད་དུས་དེ་གཉིས་བར་དུ་ལ་ང་རང་ཚོས་ཅིག་བོད་ཡིག་གི་གསོན་ཉམས་དེ་སླེབས་ཐུབ་ཡ་ལ་འབད་བརྩོན་ག་འདྲས་རེ་ཞིག་གནང་ཡོད་ན། སྤྱིར་བཏང་ད་ང་ཚོས་ཚོགས་འདུ་ཚོགས་ཡོང་དུས་ཙམ་པ་ལ་ཚོགས་འདུ་ནང་ལོགས་ལ་དགོངས་འཆར་དེ་འདྲས་བྱུང་གི་འདུག་ད་དེའི་ཐ་སྙད་དེ་ཨ་ནི་བསྒྱུར་ཁག་པོ་འདུག་ད་རང་ཨིན་ཇི་གི་སྒྲ་སོར་བཞག་བྱས་ན་ཟེར་ལབ་ནས། ཨ་ནི་འདི་བྱས་པ་ཡིན་ན་དཀའ་ལས་ཁག་ཡོད་མ་རེད་ར། དཔེར་ན་ང་ཚོ་གི་ད་ལྟ་ཁུ་ཝག་ལབ་ནས་རྡུལ་བྱས་ར། རྡུལ་དེ་ལ་སྐབས་གཅིག་ལ་ང་ཚོ་གི་ཁུ་ཝག་རང་འཇགས་ལབ་ནས་བཞག་པ་རེད་ད། ཁ་ཆུང་ཆུང་ཁུ་ཨ་ཀ་ཨག་སུ་ར་ཞིག་བྲིས་ནས་བཞག་པ་རེད། ད་དེ་འདྲའི་གི་ཅིག་གི་བསམ་འཆར་ཡོང་གི་ཡོད་རེད། ད་འདིའི་ནང་ལ་ཡང་ཁ་ཅིག་གིས་ད་འདི་བྱས་ན་འགྲིག་མི་འདུག་ད་ཐ་སྙད་དེ་ཚོ་ཅིག་གི་བསྒྱུར་ཡས་ཀྱི་ཐབས་ཤེས་མེད་ན་མ་གཏོགས་ང་ཚོས་བསྒྱུར་ཐུབ་ན་བོད་ཡིག་རང་ལ་ཨ་ནི་ཅིག་དོན་དག་ལོན་ཡས་ཡོད་པ་ཅིག་བཟོས་ཐུབ་ན་ཨ་ནི་ཀློག་མཁན་འདི་ཆ་ཚང་ང་ཚོ་ད་བོད་མི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་གིས་ད་དབྱིན་ཇི་གི་སྐད་ཚིག་གི་དེ་འདྲའི་ཁ་སོང་དབྱིན་ཇི་སྐྱོ་པོ་ཞེ་པོ་ཅིག་དབྱིན་ཇི་ཅི་ཡང་མ་མཁྱེན་མཁན་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ཁོང་ཚོ་ལ་ད་དབྱིན་ཇིའི་ཚིག་ད་ག་རང་བཞག་ན། ཁྱོན་ནས་དོན་དག་སྟོན་ས་མ་རེད་ཟེར་ལབ་ནས་ཨ་ནི་ག་ཚོད་ཐུབ་ཐུབ་ང་ཚོ་བོད་ཡིག་ལ་བསྒྱུར་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ཡིན་དུས་སྔོན་མ་བར་སྐབས་གཅིག་ལ་ང་ཚོ་ཁུ་ཝག་ལབ་ནས་བཞག་པ་དེ་ཨ་ནི་ཕྱིས་སུ་ཁོག་རྡུལ་ལབ་ནས་ང་ཚོས་བཟོས་པ་རེད། ད་ཁ་ན་རོ་ཁོ་ག་ཁོག་ཨ་ནི་ར་ད་དོ་ཞུ་དུ་ལ་རྡུལ། ད་རྡུལ་ཡིན་པ་གང་ཞིག་ལ་དེ་ཁོག་སྦུག་སྦུག་དེ་ལ་ཁོག་ལ་གནས་མཁན་གྱི་རྡུལ་ཟེར་རོ། ད་དེ་ཁོག་སྒྲ་ཡ་ཉེ་པོ་ཡོད་པ་བྱས། ཨ་ནི་ཁོ་དོན་དག་ཡ་ཏོག་ཙམ་གོ་བ་ལེན་ཡོད་པ། འདི་འདྲ་བྱེད་དུས་ང་ཚོས་ག་ཚོད་ཐུབ་ཐུབ་ཀྱི་ཐ་སྙད་ཚང་མ་ད་བོད་ཡིག་ནང་བསྒྱུར་ཡག་གི་ཐབས་ཤེས་ཅིག་ཞུ་བསྡད་ཀྱི་ཡོད། ཨ་ནི་ཡང་དེ་སྐབས་རེ་ཡང་ཅིག་ཕ་སྐད་རང་ལ་དབྱིན་ཇི་ཁོ་རང་ནང་ལོགས་ལ་དཔེར་ན་Newton's Law ལབ་ཡ་འདྲ་པོ་དང་དེ་འདྲ་ཡིན་ན་ནི་གང་ཟག་ཁོ་རང་གི་མིང་ཡིན་པ་སོང་ཙང་ང་ཚོ་ནིའུ་ཊོན་ལབ་ནས་མ་བཞག་ན་ཁོ་ལ་བསྒྱུར་ཐབས་གང་ཡང་ཡོད་མ་རེད་པ། རེད་རེད། དེ་འདྲ་ཡིན་པ་སོང་ཙང་ད་ཡང་དབྱིན་ཇི་གི་སྒྲ་དེ་སླེབས་བསྡད་དེ་འདྲ་ཡོང་གི་འདུག་རེད་པ། ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་ཁོ་བོད་ཡིག་ནང་ཅིག་ཕབ་ཐུབ་ཡ་ཅིག་དང་། འདི་ཕབ་པ་དེ་ཡང་ཕར་ལབ་དུས་ལབ་བདེ་པོ། སེམས་ལ་ངེས་ནས་ངེས་བདེ་པོ། ཨོ་དེ་འདྲའི་ཡོང་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། སྐབས་རེ་ཡང་དེ་འདྲའི་མ་ཡོང་དུས་ཁོ་མིང་དེ་རིང་པོ་བཟོ་འདྲ་ཆགས་བསྡད་མཁན་ཅིག་བྱེད་ཀྱི་འདུག་འདི་བྱེད་དུས་ཡང་ཁོ་བསྒྱུར་དུས་དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ་ནི་སློབ་མ་ཚོས་ཀྱི་སེམས་ལ་ངེས་ཡ་དེ་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱི་ཚིག་རྣོ་པོ་བཟོ་ཡ། ཁོ་དེའི་དོན་དག་ཡ་གོ་བ་ཅིག་ལེན་ཡ་ཡོད་པ། ཨོ་དེ་འདྲའི་སྒང་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད། ལོ། ད་རྣམ་པ་ཚོས་ད་རེས་ཚོགས་གནང་པ་འདི་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་མ་10་པ་འདི་ཆགས་གནང་གི་ཡོད་རེད། ཐོག་མར་ཚོགས་འདུ་དབུ་བཙུགས་གནང་པ་ནས་ད་ད་ལྟ་བར་ལ་ཚོགས་འདུ་ཐེངས་10་ཙམ་ཅིག་གི་ཨ་ནི་འདུག་སེ་ཕེབས་ཡོད་དུས། འདིའི་བརྒྱུད་རིམ་ནང་ལོགས་ལ་ད་འདི་གའི་བརྡ་ཆད་འདི་གའི་ད་གཏན་འབེབས་གནང་ཡ་ད་འདི་གའི་ཨ་ནི་ག་འདྲས་བྱུང་གནང་ཡོད་ན་གྲུབ་འབྲས། གྲུབ་འབྲས་ད་དགའ་རབ་ཅིག་ཐོན་ཡོད་རེད་བསམ་གྱི་འདུག་རེད་བ། ཐོག་མའི་ཆ་ལ་ད་ང་ཚོའི་མིང་བཏགས་ཡོང་དུས་འདི་ནང་རྒྱལ་སྤྱིའི་ལབ་ནས་མིང་བཏགས་རེད་བ། ད་འདི་བཏགས་ཡ་དེ་ཐོག་མ་ང་ཚོ་དམིགས་ཡུལ་བཟུང་ཡ་དེ་ལ་ད་ཨེ་མོ་རི་ལ་ང་ཚོ་ལས་ཀ་བྱེད་མཁན་ཁ་ཤས་བྱས། ད་ཚོགས་འདུ་ཚོགས་ཡོང་དུས་ང་ཚོ་རྒྱལ་ཁབ་མི་འདྲ་ནས་ཨ་ནི་བོད་ཀྱི་རིག་གནས་དང་ཨ་ནི་གཅིག་གི་ཡང་རིག་གཞུང་དང་དེ་འདྲས་ལ་མཁས་པ་ཡིན་དེ་མཁན། ཨ་ནི་ཁོ་རང་འགྱུར་གྱི་ཡང་ཉམས་མྱོང་ཆེན་པོ་ཡོད་དེ་མཁན། ད་འདི་འདྲས་ཀྱི་ང་ཚོའི་ཚོགས་འདུ་ལ་ཅིག་སྐད་བཏང་ཡ་དམིགས་ཡུལ་བཟུང་བ་རེད། ལྷག་པར་དུ་ང་ཚོ་ཐོག་མའི་གི་འཆར་གཞི་ལ་བོད་ནས་བོད་རང་ནས་ཨ་ནི་ལོ་ཙཱ་བ་དེ་འདྲས་དང་ཡང་ཅིག་ཚན་རིག་གི་དགེ་རྒན་ཆེན་མོ་དེ་འདྲས་དང་དེ་འདྲས་གདན་འདྲེན་ཞུ་ཡ་གི་ང་ཚོ་དམིགས་ཡུལ་བཟུང་བ་རེད་བ། བཟུང་ནས་ད་དེ་རྒྱལ་སྤྱིའི་ཟེར་དེ་ང་ཚོ་མིང་དུ་བཏགས་པ་རེད། ད་དེ་འདྲས་ཡིན་དེ་ཡིན་ན་ཡང་ང་ཚོས་ད་བོད་ནས་ཚུར་ཁ་ཐུག་གདན་འདྲེན་ཞུ་ཡ་དེ་ཅིག་གི་སྟབས་འདྲ་བོ་མ་འགྲིག་ནས་ཨ་ནི་གདན་འདྲེན་ཞུ་ཐུབ་ཡོད་མ་རེད། ཡིན་ན་ཡང་ད་དེ་བ་ཨ་རི་དེ་བ་ལ་ཕེབས་བསྡད་མཁན་ཡང་ཅིག་གི་མཁས་དབང་དེ་འདྲས་ཚུར་ང་ཚོ་ཚོགས་འདུ་ལ་གདན་འདྲེན་ཞུ་ཡ་དང་དེ་འདྲས་བྱེད་དགོས་ཡོད་རེད། ད་ལོ་ཡིན་ན། ད་ཁོ་ཚར་10་པ་དེ་རེད་བ། དེ་ཡིན་དུས་ད་ང་ཚོ་དུས་ཚིགས་ཀྱི་ཆ་ནས་ཏོག་ཙམ་ཅིག་མི་འདྲ་བ་ཡིན་པ་སོང་ཙང་ཨ་ནི་ང་ཚོ་མཁས་དབང་ཏོག་ཙམ་མང་གདན་འདྲེན་ཞུ་ཐུབ་ན་དེ་འདྲས་ཀྱི་ད་ཅིག་བསམ་བློ་བྱུང་ནས་ད་ལོ་དཔེར་ན་ཕ་གི་ཧྥ་རན་སི་ནས་ལྗང་བུ་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་ཆུང་སིན་ལགས་གདན་འདྲེན་ཞུས་ཡོད། རྒྱ་གར་ནས་ད་ལྟ་དགེ་བཤེས་ལྷག་རྡོར་ལགས་དང་ཨེམ་ཆི་བཀྲ་ཤིས་ཟླ་བ་ལགས་བཅས་དགེ་བཤེས་སྨོན་ལམ་ལགས་གདན་འདྲེན་ཞུས་ཡོད་རེད་བ། དེ་ནས་ཁེ་ན་ཌ་ནས་ཨེམ་ཆི་མཁྱེན་རབ་ཞེས་ནས་དེ་འདྲའི་ཕྱི་ལོགས་ནས་དེ་འདྲའི་གདན་འདྲེན་ཞུས་ཡོད། ང་ཚོས་ཀྱི་ད་ཡང་ག་ཚོད་ཐུབ་ཐུབ་ཀྱིས་ད་བོད་པའི་གི་སྨན་གྱི་རིག་གཞུང་ལ་མཁྱེན་རྒྱ་ཆེན་པོ་ཡོད་མཁན་དེ་འདྲའི་གདན་འདྲེན་ཞུ་བའི་ཐབས་ཤེས་བྱེད་ཀྱི་ཡོད། ཁ་སང་ང་ཚོས་ཀྱི་ཐ་སྙད་བསྒྱུར་མཁན་མང་པོ་ཅིག་སྐྱེ་དངོས་དང་དབང་རྩའི་ཐ་སྙད་ཡིན་པ་སོང་ཙང་ཡང་དེའི་ཁོ་སྨན་ལ་མཁྱེན་པ་ཡོད་ན་འདི་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་བྱས་ཙང་ད་ལོ་ང་ཚོ་སྨན་པ་གཉིས་དེ་འདྲའི་ཚོ་ཞུས་ཡོད། ད་གྲུབ་འབྲས་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོའི་ཚོགས་ཡ་འདི་རྒྱུན་ལྡན་ནས་བོད་ཀྱི་བདུན་ཕྲག་ཟེར་ནས་ད་ང་ཚོ་སྤྱི་ཟླ་3་པ་ནང་ལོགས་ལ་དེ་ལ་བདུན་ཕྲག་གཅིག་གི་རིང་ག་བོད་ཀྱི་ད་རིག་གཞུང་དང་ད་སྐད་ཡིག་དང་དེ་འདྲས་ཀྱི་ང་ཚོ་དྲན་གསོ་བྱེད་ཡ་དང་སྲུང་བརྩི་བྱེད་ཡ་གི་དུས་ཚོད་ཅིག་ཡོད་རེད། དེའི་སྐབས་སུ་ཨ་ནི་ཚོགས་ཀྱི་ཡོད་རེད། ད་འདི་ཡིན་དུས་ཉི་མ་འདི་ཉི་མ་ལྔ་རེད་བ། ད་ང་ཚོ་ཚོགས་འདུ་དེ་ཉི་མ་ལྔ་ནས་བྱས་ནས་ཉི་མ་10་བར་དུ་ཚོགས་ཀྱི་ཡོད་རེད། འདི་ཡིན་དུས་ད་ལོ་རེ་ལ་ཐ་སྙད་ང་ཚོས་ད་བརྡ་ཆད་གྲོས་བསྡུར་བྱས་ནས་ད་གཏན་འབེབས་བྱས་བཞག་པ་ཟེར་དགོས་རེད་བ། དེ་འདྲའི་ཕལ་ཆེར་300 400་500་དེ་འདྲས་ཡོང་གི་འདུག་རེད་བ། འདི་ཡིན་པ་སོང་ཙང་ད་ད་ལྟ་བར་དུ་ང་ཚོས་ཀྱི་ད་གཏན་འབེབས་བྱས་བཞག་པའི་ཐ་སྙད་ཕལ་ཆེར་5000་བརྒལ་བ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཚན་རིག་གི་ཐ་སྙད་མང་པོ་ཅིག་ང་རང་ཚོའི་བོད་ཡིག་གི་ནང་ལོགས་ལ་ཐ་སྙད་གསར་པ་5000་གསུང་དུས་ག་ནས་འདི་མང་པོ་ཞེ་པོ་ཅིག་རེད་ལ། ད་དམིགས་བསལ་ནི་རྣམ་པ་ཚོས་ད་དེ་གས་བསྒྱུར་གནང་ཡ་ད་དེ་གས་ཀྱི་ཐུགས་འགན་ཅིག་བཞེས་གནང་གི་ཡོད་དུས། རྣམ་པ་ཚོས་ཐ་སྙད་བསྒྱུར་གནང་ཡ་དང་དེ་གས་ཀྱི་ཐོག་ལ་ལོ་ཙཱ་བའི་དཔུང་ཁག་དེ་གས་ད་ཅིག་ཕྱོགས་མང་པོའི་ནི་གནས་ཚུལ་མཁྱེན་ཐུབ་མཁན་ཅིག་དང་། དམིགས་བསལ་ཚན་རིག་གི་ཐོག་གི་ད་ཚན་རིག་གི་ཐ་སྙད་དེ་ཚོ་བྱང་ཆུབ་པ་ཅིག་གི་མཁྱེན་མཁན་ཅིག་གི་དགོས་ཀྱི་ཡོད་རེད་བ། རེད་ལ། བྱས་ཙང་ང་ཚོའི་གི་ད་ལྟ་ཐ་སྙད་སྒྱུར་མཁན་ལོ་ཙཱ་བའི་ནང་ལོགས་ལ་ད་ཁོ་ཚན་རིག་གི་རྒྱབ་སྐྱོར་ཡོད་མཁན་ཁག་ཅིག་ཡོད་རེད། ཡང་ཚན་རིག་གི་དེ་སྔ་ཚན་རིག་དམིགས་བསལ་སྦྱངས་མ་མྱོང་པ་ཡིན་ན་ཡང་ང་ཚོ་དཔེར་ན་ནང་དོན་རིག་པ་ལ་ཨ་ནི་ཡང་ཁོ་བྱང་ཆུབ་པ་དེ་འདྲས་ཡོད་རེད་བ། དེ་ནས་ང་ཚོས་ད་ཚོགས་འདུ་ཚོགས་དུས་རྒྱུན་ལྡན་ཡིན་ན། ཨ་ནི་ཁོ་འབྲེལ་ཡོད་ཀྱི་སློབ་ཚན་ག་རེ་ཡིན་པ་ཡིན་ན་ཡང་འདི་ལ་ཡང་མཁས་པ་ཡིན་བསྡད་མཁན་གྱི་ཨ་ནི་དགེ་རྒན་དང་དེ་འདྲས་གདན་འདྲེན་ཞུ་དགོས་རེད། ང་ཚོ་གདན་འདྲེན་ཞུས་ནས་ཨ་ནི་ཁོ་ཚོ་མཉམ་དུ་གྲོས་བསྡུར་ཞུས། ཨ་ནི་ཁོ་ཐ་སྙད་སྐབས་རེ་ཡང་ཐ་སྙད་གཅིག་ལ་ད་དོན་དག་མང་པོ་ཡོད་པ་ཡོང་སྲིད་ཀྱི་རེད། ཡང་དོན་དག་ང་ཚོ་གཅིག་རྣོ་པོ་ཅིག་མ་རག་དུས་ཡང་ཁོ་ག་རེ་ཟེར་དགོས་རེད། དེ་འདྲའི་ལ་ད་དེ་ཡང་ཐུགས་ཕན་གསོས་ཡའི་ཆེད་དུ་ང་ཚོ་དགེ་རྒན་དེ་འདྲ་གདན་འདྲེན་ཞུས་བྱེད་ཀྱི་ཡོད་ལ། བྱས་ཙང་རྒྱུན་ལྡན་ང་ཚོ་གི་ལས་ཀ་བྱེད་ཡོང་དུས་ད་ལས་ཀ་དེ་ང་ཚོ་དང་དགེ་རྒན་གཉིས་དེ་ཨེ་མོ་རི་ལ་ད་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་བར་ལ་ཨ་ནི་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་ཐ་སྙད་བཟོ་ཡ་དང་དེ་བྱེད་ཀྱི་ཡོད་རེད། དེ་ནས་ཚོགས་འདུ་ཚོགས་པའི་སྐབས་སུ་ད་ང་ཚོ་ཨེ་མོ་རི་རང་ནས་དགེ་རྒན་གདན་འདྲེན་ཞུ་ཡ་དང་དེ་འདྲ་བྱེད་ཀྱི་ཡོད་ལ། ལགས་སོ། ད་འདི་གའི་ཚང་མ་གཅིག་ནས་ད་ཚན་རིག་གི་ཐ་སྙད་འདི་གའི་བྱང་ཆུབ་པ་ཡོད་པའི་སྒང་ལ་བོད་ཡིག་གི་གནས་ཚད་དེ་མཐོ་པོ་ཅིག་མེད་པ་ཡིན་པ་ཡིན་ན་ཡང་འདི་གནད་འགག་ཞེ་པོ་ཅིག་རེད་བ། ད་འདི་གའི་སྒང་ག་བོད་ཡིག་ཐོག་ལ་བཟོས་གནང་གི་ཡོད་རེད་བ། རེད་ལ་རེད་ལ། ད་ང་ཚོས་ད་ལས་ཀ་བྱེད་མཁན་ནང་ལོགས་ནས་དཔེར་ན་གཅིག་དེ་ད་དགེ་བཤེས་དགྲ་འདུལ་ལགས་ཆགས་ཀྱི་ཡོད། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཁོ་རང་ཡིན་པ་ཡིན་ན་ཡང་ཐོག་མར་ད་ལྟ་རིགས་ལམ་སློབ་གཉེར་ཁང་ལ་ཕྱག་དཔེ་གཟིགས། དེ་ནས་མར་འབྲས་སྤུངས་བློ་གསལ་གླིང་ལ་ཕེབས་ནས་ཨ་ནི་དགེ་བཤེས་ལྷ་རམས་པ་ཆ་ཚང་ཐོན། ཨ་ནི་དགེ་བཤེས་ལགས་ཁོ་རང་ཡིན་ན་ཅིག་གི་རིགས་ལམ་སློབ་གཉེར་ཁང་ལ་སློབ་སྦྱོང་གནང་བའི་སྐབས་སུ་རྒྱ་གར་གྱི་ད་མཐོ་རིམ་སློབ་གྲྭ་ནས་ཡང་ལག་ཁྱེར་བཞེས་ཡ་དང་དེ་འདྲ་བྱས་ནས་དགེ་བཤེས་ལགས་ཁོ་རང་ཕྱག་དཔེའི་ཐོག་ལ་ཞེ་པོ་ཅིག་མཁྱེན་རྒྱ་རྒྱས་པོ་རེད། ཨ་ནི་ལྷག་པར་དུ་ད་རིག་གནས་སྒང་ལ་ཞེ་པོ་ཅིག་མཁྱེན་རྒྱ་རྒྱས་པོ་འདུག་ཆགས་བསྡད་ཡོད། ང་རང་ཆ་བཞག་པ་ཡིན་ན་ད་ཅིག་གི་དེ་འདྲའི་གི་སློབ་སྦྱོང་རྒྱ་ཆེན་པོ་བྱས་ཡོད་མ་རེད། སྔོན་མ་ད་རིགས་ལམ་སློབ་གཉེར་ཁང་ལ་ད་ཅིག་གི་དཔེ་ཆ་ལྟ་ནས་ལོ་10་དུ་སློབ་སྦྱོང་དུ་ནི་བྱེད་ཡས་ཀྱི་ད་གོ་སྐབས་འདྲ་བོ་བྱུང་ཡོད་རེད། ཕ་གི་རིགས་ལམ་སློབ་གཉེར་ཁང་ལ་ཡོད་པའི་སྐབས་སུ་ཡང་ཨ་ནི་ཅིག་གི་ལྷག་བསམ་བརྩེགས་པའི་ནང་ལོགས་ལ་ཨ་ནི་དང་པོ་བསྒྱུར་གྱི་ད་ལས་ཀ་བྱེད་ཡ་དང་ཨ་ནི་ཕྱིས་སུ་ད་རྩོམ་སྒྲིག་པའི་ ཅིག་འགན་ཞིག་འཁྱེར་ནས་ནི་ལས་ཀ་བྱས་འདུག་ཨ་ནི་བྱས་ཡོད། ཨ་ནི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ལོ་ཙཱ་བ་གཅིག་ད་ལྟ་ཟླ་བ་ཚེ་རིང་ལགས་ཁོ་རང་ཡིན་ན་ད་ལྟ་ཨེ་མོ་རི་ནས་སློབ་སྦྱོང་བྱས་ནས་ཐོན་བཞག་པ་རེད། ཨ་ནི་དེའི་སྐྱེས་ས་དེ་ཕ་ཡུལ་ད་བོད་ལ་བྱས། ཨ་མདོ་ནས་བྱས། ཨ་ནི་བོད་རང་ནས་ཡོང་དུས་རིག་གནས་ཡག་པོ་བྱས་ནས་ཨ་ནི་རྒྱ་གར་ལ་རིག་གནས་དང་འདི་འདྲ་བྱས་ནས་ཨ་ནི་རིག་གནས་ཚད་མཐོ་པོ་སོན་བསྡད་མཁན་དུ་ཆགས་བསྡད་ཡོད། ད་ལྟ་ད་ང་ཚོའི་ད་ལྟ་གྲོས་བསྡུར་ཞུ་ས་ཁོ་རང་ཚོ་ཡིན་ན་ཚང་མས་མཁྱེན་གསལ་རེད། ཁོང་རིག་གནས་དང་བོད་ཀྱི་རིག་གནས་དང་སྐད་ཡིག་ཐོག་ལ་ད་ཨ་ནི་བྱང་པོ་ཞེ་པོ་ཡོད་མཁན་ཤ་སྟག་ཆགས་བསྡད་ཡོད་རེད་བ། རེད། འདི་ཡིན་དུས་ད་ཁོ་རང་ཚོ་དེ་ཕེབས་ཐུབ་ཡ་ལ་ཕེབས་ཐུབ་པ་དེ་གི་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་འདུག་ད་དཔེར་ན་ལྗང་བུ་ལགས་རེད། ཆུང་ཚེ་ལགས་རེད། དེ་ནས་ཨེམ་ཆི་ལགས་ཁོ་རང་ཚོ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཡིན་ན་ད་ཅིག་གི་འགྱུར་གྱི་ཐོག་ལ་ཞེ་པོ་ཅིག་ད་ལོ་30 40་གི་ཉམས་མྱོང་ཡོད་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཁོང་ཚོ་དེ་གདན་འདྲེན་ཞུས། ཡང་སྐབས་རེ་ང་རང་ཚོ་གིས་བཟོས་བཞག་པའི་ཐ་སྙད་དེ་ཚོ་ཅིག་རྣོ་པོ་མེད་པ་འདྲ་པོ་དང་ཡང་ཅིག་ཚིག་སྦྱོར་ཏག་ཏག་མ་བདེ་བ་དེ་ཚོ་ཁོ་རང་ཚོ་གིས་ཡང་དགོངས་འཇགས་གནང་ནས་ཞེ་པོ་ཅིག་ད་གང་ཅི་ང་ཚོའི་ཐ་སྙད་དེ་ཚོ་རྣོ་པོ་ཡོང་ཡ་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་འདུག་ལ། རེད་རེད་རེད། ད་རྣམ་པ་ཚོས་ཐ་སྙད་ཨ་ནི་གསར་པ་བཟོས་གནང་ཡ། ཚན་རིག་གི་ད་ཐ་སྙད་གསར་པ་བཟོས་གནང་ཡ་དེ་དུས་ཡུན་རིང་པོ་ཞེ་དྲག་ཅིག་གི་ཕེབས་ཡོད་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཡང་བོད་ནང་ལོགས་ཀྱི་མི་སྣ་དེ་མཉམ་ཞུགས་གནང་མ་ཐུབ་ཡིན་ནའི་བོད་ནང་ལོགས་ནས་ཡང་ཐ་སྙད་མང་པོ་ཅིག་གསར་པ་བཟོས་གནང་གི་འདི་གའི་གི་ཐོག་ལ་རྣམ་པ་ཚོས་གཟིགས་ཀྱི་ཡོད་ཀྱི་རེད་བ། རེད་ལ། ང་ཚོས་འདི་ལྟ་གི་ཡོད་ལ། དཔེར་ན་བོད་ནས་ད་ལྟ་བཏོན་བཞག་པའི་ད་ཚིག་མཛོད་མང་པོ་བྱུང་གི་འདུག་ཚན་རིག་གི་ཚིག་མཛོད། དངོས་ཁམས་དང་རྫས་སྦྱོར་དང་ཚན་རིག་དེ་ཚོ་ང་ཚོ་ཁུངས་གཏུགས་བྱེད་ཀྱི་ཡོད། ཁུངས་གཏུགས་བྱས་ནས་ནི་ཁོ་རང་ཚོ་གི་ཚིག་ད་བཟོས་བཞག་པ་དེ་ད་ཅིག་རྣོ་པོ་དང་དེ་འདྲ་ཡོད་ན་ང་ཚོས་བེད་སྤྱོད་བྱེད་ཀྱི་ཡོད་རེད། སྐབས་རེ་ཡང་ཅིག་གི་ཡང་ཁོ་ཐ་སྙད་ཁུངས་གཏུགས་ས་དེ་མི་འདྲ་བ་ཆགས་ཡོང་དུས། རེད་རེད་རེད། ཡང་དེ་ཅིག་གི་དོན་དག་དེ་ང་ཚོས་འོ་ད་དེའི་དོན་དག་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་བསམ་བསམ་དེ་འདྲ་བྱུང་པ་ཡིན་ན་ད་དེ་ང་ཚོ་ཕྱིས་སུ་ནི་གྲོས་བསྡུར་བྱས་ནས་འོ་ད་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཡོང་གི་འདུག་ལ། བྱས་ཙང་ང་ཚོའི་གི་ཡང་རྒྱུན་སྤྱོད་ཀྱི་ཅ་ལག་རིགས་མང་པོ་ཅིག་གི་མིང་དེ་ཡང་བོད་ནས་བཟོས་བཞག་པ་དེ་འདྲ་ཡོང་གི་འདུག་ལ། དེ་ཚོ་ཡང་ང་ཚོ་ལྟ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་ལ། རེད་རེད། ད་ཚན་རིག་གི་ཐ་སྙད་གསར་པ་དེ་ག་ཡིན་པས་ན་ད་རྣམ་པ་ཚོ་ནི་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ད་ག་རང་གི་ཐོག་ལ་ཞིབ་འཇུག་གནང་བྱས་བྱས་ལོ་མང་པོ་ཅིག་གི་ཕེབས་པ་ཡིན་དུས་ཉམས་མྱོང་ཡིན་ནའི་ཕུན་སུམ་ཚོགས་པོ་ཞེ་དྲག་ཅིག་གི་བྱུང་གནང་ཡོད་རེད། དམིགས་བསལ་བརྩོན་འགྲུས་ལགས་གསུང་དུས་ནི་སློབ་དེབ་ཏུ་སློབ་གཞི་བཟོས་གནང་ཡ་དེ་སྤྱི་ལོ་2008་ནས་བཟོས་གནང་ཡ་དང་ནི་དངོས་གཞི་སློབ་ཚན་ཁག་དབུ་འཛུགས་གནང་ཡ་དེ་2014་ནས་གསུང་གི། ད་དེའི་བརྒྱུད་རིམ་ནང་ལོགས་ལ་ནི་བཙན་བྱོལ་ནང་ལོགས་ཀྱི་ད་མང་ཆེ་ཕེབས་ས་དེ་གདན་ས་ཁག་ནང་ལོགས་ལ་ཆགས་གནང་གི་ཡོད་དུས་དེ་འདྲས་ཀྱི་ད་ཅིག་ཚན་རིག་གི་ཟབ་སྦྱོང་གནང་པ་དང་དེའི་བརྒྱུད་བྱས་ང་རང་ཚོ་བོད་པའི་ད་གྲྭ་བཙུན་རྣམ་པ་ཚོས་འདི་གའི་ཐོག་ལ་ཐུགས་སྣང་དང་ཁོ་རང་ཚོས་ནི་ཐ་སྙད་གསར་པ་འདི་གའི་མཁྱེན་རྟོགས་ཀྱི་ཐོག་ལ་ད་ག་འདྲ་ཅིག་འབད་བརྩོན་གནང་གི་ཡོད་ན། ད་འདིའི་གྲུབ་འབྲས་དངོས་གནས་གྲུབ་འབྲས་ད་ཧ་ལས་དགོས་ཡ་བཟོ་འདྲ་ཅིག་ང་རང་སྒེར་གྱི་ཆ་བསམ་བློ་བཏང་པ་ཡིན་ན་གྲུབ་འབྲས་ཞེ་པོ་ཅིག་ཐོན་ཤག་དེ་འདྲས་བསམ་གྱི་ཡོད། ང་ཚོས་ཀྱི་ད་སྤྱི་བཏང་2008་ནས་ཕྱིན་ནས་2013་བར་དུ་ཡ་གའི་རྡ་རམ་ས་ས་རཱ་མཐོ་རིམ་སློབ་གྲྭ་ལ་དབྱར་ཁ་ང་ཚོ་ཟབ་སྦྱོང་ཕུལ་བ་རེད། ཡང་དགེ་འདུན་པ་ཕལ་ཆེར་100་སྐོར་ཅིག་ཡོད་རེད། ཁོ་རང་ཚོར་ཟབ་སྦྱོང་ཕུལ་བ། དེ་ནས་ནི་2014་ནས་ཕྱིན་ནས་གདན་ས་གསུམ་ལ་ཨ་ནི་ཚན་རིག་ཁྲིད་ཡ་དེ་འགོ་བཙུགས་པ་རེད། དབྱར་ཁ་ལ། ད་ང་ཚོའི་གི་ཕ་གིའི་རྒན་ལགས་ཚོ་དེ་ནས་ནི་དབྱར་ཁ་ལ་དབྱར་ཁ་ད་ཟླ་བ་གཅིག་དང་ཕྱེད་ཀ་ཅིག་གི་རིང་ག་ལ་ཕ་གིའི་ཟབ་སྦྱོང་ཕུལ་གྱི་ཡོད་རེད་བ། འདི་ཕུལ་བའི་སྐབས་སུ་དགེ་རྒན་དེ་ཚོ་ཕར་གདན་ས་ལ་ཕེབས། ཕ་གིའི་ཚན་རིག་གི་འཛིན་གྲྭ་ཚོགས། འཛིན་གྲྭ་ཚོགས་ནས་ད་2014་ནས་ལོ་རེ་ལོ་རེ་འཛིན་གྲྭ་རེ་རེ་ཡར་འཕར་འགྲོ་གི་ཡོད་རེད་བ། འཕར་ཡིན་པ་སོང་ཙང་ད་ད་ལོ་ཆ་བཞག་པ་ཡིན་ན་ད་ལོ་ལྔ་པ་འདི་ཆགས་ཀྱི་ཡོད་རེད། ལོ་ལྔ་པ་ནང་ལོགས་ལ་ད་ཚན་རིག་སློབ་གཉེར་ནང་ལོགས་དངོས་སུ་ཞུགས་མཁན་དགེ་འདུན་པ་ཕལ་ཆེར་ད་གདན་ས་གསུམ་ཀ་ལ་བརྩིས་པ་ཡིན་ན་1000་བརྒལ་འགྲོ་གི་ཡོད་རེད། ཨ་ནི་དེ་ནང་ལོགས་ད་བཙུན་མའི་གི་ཆེད་དུ་ཡང་ཚན་རིག་འཛིན་གྲྭ་ཕྱི་ནང་གཉིས་ནས་འགོ་བཙུགས་པ་རེད། ད་ད་ལོ་ལོ་རིམ་གཉིས་པ་ཆགས་བསྡད་ཡོད་རེད། ཨ་ནི་ཕར་དེ་ནས་ནི་ཁྲིད་མཁན་དགེ་རྒན་ལ་བསམ་བློ་བཏང་བ་ཡིན་ན་དགེ་རྒན་90་མན་ཅིག་ད་ཨ་རི་ནས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ཕར་རྒྱ་གར་ལ་ད་ལོ་དབྱར་ཁ་འགྲོ་གི་ཡོད་རེད། འགྲོ་ནས་ད་གདན་ས་གསུམ་ལ་ད་དགེ་རྒན་90་གི་སློབ་ཁྲིད་འདུག་གནང་ཡ་རེད། ཨ་ནི་དགེ་འདུན་པ་ཁོ་རང་ཚོ་ད་ལོ་རེ་ལོ་རེ་ནས་ཁོ་ཚན་རིག་གི་ད་ཅིག་གི་སློབ་སྦྱོང་དེ་ཁོ་རྒྱ་ཁྱབ་མ་སོང་ན་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་སོང་ཙང་ཚན་རིག་ལ་དོ་སྣང་དེ་ད་ཞེ་དྲག་གི་ཆེད་དུ་ཆེ་རུ་ཕྱིན་པ་དེ་ད་མངོན་གསལ་དོད་པོ་རེད་ཤག་དེ་ཙམ་དུ་མ་ཟད་ད་ག་རེ་ཟེར་རེད། དགེ་འདུན་པ་དང་བཙུན་མ་ཚོས་ཚན་རིག་རང་གི་ཐོག་ལ་ད་ཅིག་གི་གྲོས་མོལ་བྱེད་ཡ་དང་རྩོད་པ་རྩོད་ཡ་དེ་ད་ང་རང་ཚོ་རང་གི་སྐད་ཀྱི་ཐོག་ནས་རྩོད་པ་རྩོད་ཡ། ཨོ་དེ་འདྲས་ད་ཅིག་གི་གནང་ཡ་དེ་ཤུགས་ཆེ་རུ་ཡོང་གི་འདུག་ཨ། དེ་ཡིན་པ་སོང་ཙང་ཕ་གི་ལ་ད་ཤུགས་རྐྱེན་ད་ད་ལྟ་དེ་ཤུགས་རྐྱེན་བཟང་པོ་རེད་བ། ད་ང་ཚོའི་གི་གཅིག་ནས་སྐད་ཡིག་དེ་ཕྱུག་ཏུ་འགྲོ་གི་ཡོད་རེད། ཨ་ནི་ཕྱུག་ཏུ་འགྲོ་ཡ་དེ་ཡང་ཅིག་གདན་ས་སློབ་གཉེར་ཁང་དེ་འདྲའི་ཆེན་པོ་ཅིག་ནང་ལ་ཕྱུག་ཏུ་འགྲོ་དུས་ཞེ་པོ་ཅིག་ད་དེ་ རྒྱ་ཆེན་པོ་ཅིག་གི་དར་རྒྱས་འགྲོ་ཐུབ་ཀྱི་རེད། རེད་རེད་རེད། ལའོ། རྒྱ་ཆེན་པོ་ཡོང་ཡ་གཅིག་བརྟན་པོ་ཞེ་པོ་ཅིག་ཡོང་ཡ་གཅིག་གཉིས་པ་དེ་ཡང་ང་ཚོའི་བཟོས་བཞག་པའི་ཐ་སྙད་འདི་ཚོ་ཡང་དགེ་འདུན་པ་ཚོས་ཀྱི་བེད་སྤྱོད་བྱས་བེད་སྤྱོད་གནང་ཡོང་དུས་ཡང་གཅིག་གི་འཚམ་པོ་མེད་པ་དང་དེ་འདྲས་ཡོང་དུས་ཡང་ཁོ་རང་ཚོ་གི་གཅིག་འདི་ལ་ཡང་ཚོ་དགོངས་འཇགས་གནང་ཡ་དང་དེ་འདྲས་ཡོང་གི་འདུག་བ་ལ། དེ་ཡིན་པ་སོང་ཙང་སྐད་དེ་ད་ཐ་སྙད་གསར་པ་དེ་ཚོ་གཏིང་ཚུགས་པོ་ཞེ་པོ་ཅིག་སྒང་ནས་ཨ་ནི་ཕར་ཁྱབ་ཐུབ་ཡ་གཅིག་ངེད་ཀྱི་ག་རེ་ཟེར་དགོས་རེད། དེ་འདྲས་རེ་བ་ཆེན་པོ་ཅིག་མཐོང་གི་འདུག་དེ་ནས་2015་ལོ་དེ་རེད་བ། རྩེ་ར་ལ་ད་ལྟ་སེམས་དང་སྲོག་གི་ཚོགས་འདུ་འཚོགས་པའི་སྐབས་སུ། ཨ་ནི་ཁོ་ཚོའི་གི་ད་ཅིག་ཕྱི་དྲོ་གཅིག་ལ་ཨ་ནི་གདན་ས་གི་ད་དགེ་འདུན་པ་ཚོས་གི་ཚན་རིག་རང་གི་སྒང་ལ་ཨ་ནི་རྩོད་པ་རྩོད་ནས་ད་འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ད་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་བྱས་ཨ་དེ་ནས་ཚན་རིག་པ་མང་པོ་ཡོད་རེད། ཁོ་ཚོའི་གི་མདུན་ལ་ཨ་ནི་རྩོད་པ་རྩོད་ནས་ད་འདི་རྩོད་པ་རྩོད་ཡ་དེ་ཡང་ཌར་ཝིན་གྱི་ད་འཕེལ་འགྱུར་རིག་པ་དང་ར་རིགས་རྫས་ཀྱི་སྐོར་དང་དེ་འདྲའི་གི་སྒང་ལ་ད་རྩོད་པ་རྩོད་ཡོང་དུས། ཀོ་ད་དེ་རྩོད་པ་རྩོད་ཡ་དེ་ད་ག་རེ་ཟེར་དགོས་རེད། ང་རང་ཚོ་རང་གི་སྐད་ནང་ལ་བོད་སྐད་རང་ལ་རྩོད་ཡོང་དགོས་རེད་བ། དེ་ཡིན་དུས་ད་དཔེ་དེ་ཐ་སྙད་དེ་ང་ཚོའི་ད་ཅིག་གི་ཚན་རིག་གི་ཐ་སྙད་དེ་ཚོ་ཕར་ཁྱབ་སྤེལ་འགྲོ་ཡ་དེ་ཞེ་པོ་ཅིག་ད་བརྟན་པོ་ཞེ་པོ་ཅིག་སྒང་ནས་འགྲོ་ཐུབ་ཡ་ཅིག་མཐོང་གི་འདུག་གཉིས་པ་དེ་ད་དགེ་འདུན་པ་ཚོས་ཀྱི་ད་ཚན་རིག་སྦྱངས་ནས་ཁོ་རང་ཚོས་ཀྱི་ཡང་འཛམ་བུ་གླིང་ལ་ལྟ་ཕྱོགས་བྱེད་ར། ཕྱིའི་འཇིག་རྟེན་ལ་ལྟ་ཕྱོགས་འདི་ལ་ཡང་ཁོ་ཤུགས་རྐྱེན་བཟང་པོ་ཅིག་ཐེབས་ནས། རེད་ཨ་ནི་རེད། བློ་སྐྱེད་གསར་པ་མང་པོ་ཅིག་ཡོང་གནང་གི་ཡོད་རེད་པ། ལའང་ལའང་བློ་སྐྱེད་གསར་པ་མང་པོ་ཅིག་ད་ཚན་རིག་གི་ནང་ལོགས་ནས་ཐོབ་ཡ་ཡོད་རེད་པ། ཨ་ནི་ལྷག་པར་དུ་ད་དཔེར་ན་ཕྱིའི་འཇིག་རྟེན་ནང་ལོགས་ལ་ད་ཅིག་གནས་ཚུལ་འགྱུར་བ་འགྲོ་བ་ཡིན་ནའི་འདྲ་བྱ་བ་ཡོང་ཡ་དེ་ཚོ་གི་ཡོང་ལུགས་ཡོང་སྟངས་དེ་ཚན་རིག་ནང་ལ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་གི་ཡོད་པ་ཡིན་དུས། དཔེར་ན་མི་རྟག་པ་བཟོ་འདྲ་ཅིག་གི་གོ་བ་ལེན་ཡ་ལ་ཡང་། རྒྱུན་ལྡན་ད་ང་ཚོ་སྐད་ཅིག་མ་ཟེར་ནས་ཁོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད་ཟེར་ནས་དེ་འདྲའི་ཅིག་གསུང་གི་ཡོད་རེད་དེ། ཡིན་ནའི་ད་ཚན་རིག་གི་ཐོག་ནས་རྡུལ་ཕྲ་མོ་ལ་ཕར་སྦྱར་ནས་འགྱུར་བ་འགྲོ་སྟངས་ཅིག་བཤད་ཡོང་དུས། ཁོ་དངོས་སུ་ད་སེམས་ལ་ཅིག་དོན་སྤྱི་མ་སོང་ན་གསལ་པོ་ཆགས་ཡ་ཡོད་ངེས་བཟོ་འདྲ་ཅིག་ད་དེ་འདྲའི་ཡོང་ཡག་འདུག་ཨ་ལ། བྱས་ཙང་ད་ཚན་རིག་གི་གནད་དོན་དེ་ཚོ་ད་ཁོ་རང་ཚོ་གི་མཁྱེན་པའི་ཐོག་ནས་འདི་ད་དགེ་འདུན་པ་མང་པོས་གསུང་གི་འདུག་ཁོ་རང་ཚོ་རང་གི་ད་ཅིག་ནམ་རྒྱུན་ཨ་ནི་དཔེ་ཆ་ལ་བསམ་བློ་བཏང་སྟངས་རེད། གོ་བ་ལེན་སྟངས་རེད། ཨ་ནི་ཁོ་ཉམས་ལེན་ལ་སྦྱར་ནས་ག་རེ་ཟེར་དགོས་རེད། སྦྱར་སྟངས་དང་དེ་འདྲས་ཀྱི་ཐོག་ལ་ཕན་ཐོགས་ཡོང་གི་འདུག་ཟེར་ན་ནི་ཁོ་ཚོས་ཀྱི་ཅིག་གསུང་གི་འདུག་བྱས་ཙང་འདི་གི་ཁོ་དགེ་མཚན་གཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་ནས་ནི་དགེ་མཚན་གཅིག་དེ་འདི་འདྲས་ཀྱི་དོ་སྣང་བྱུང་སོང་། དཔེར་ན་2014་ལོ་ལ་ང་ཚོ་གདན་ས་ལ་ཚན་རིག་འགོ་བཙུགས་རེད་བ། ད་དེ་དུས་དབྱར་ཁ་ལ་ང་ཚོ་གི་ཉིན་གུང་ཚན་རིག་ཁྲིད། ཨ་ནི་དགོང་དག་ཚན་རིག་པ་དང་ཡང་དགེ་བཤེས་ཚོ་བར་ལ་གྲོས་མོལ་དེ་འདྲས་ཀྱི་ང་ཚོའི་གི་གོ་སྐབས་དེ་འདྲས་བཟོས་ཡོད་རེད། ཡང་ཚན་རིག་གི་ད་ལྟ་ནང་ཆོས་ནང་ག་རེ་ཟེར་དགོས་རེད། དགེ་འདུན་པ་ཚོ་དང་ད་ལྟ་ཨེ་མོ་རི་གི་སློབ་ཕྲུག་ད་ཁོ་རང་ཚོ་བར་ལ་ཡང་རྩོད་པ་རྩོད་ཡ་དང་བགྲོ་གླེང་བྱེད་ཡ་དེ་འདྲས་ཀྱི་ང་ཚོའི་གི་དུས་ཚོད་བཟོས་ནས་བཟོས་ཡོང་དུས། ད་ཐོག་མའི་ཆ་ལ་ཁོ་ཚོའི་གི་དྲི་བ་ད་དགེ་འདུན་པ་ཚོ་གི་དྲི་བ་བཏང་ཡོང་དུས་དྲི་བ་མང་ཆེ་ཁོ་རང་ཚོ་གི་ད་ལྟ་གྲུབ་འདི་དང་སྦྱར་ནས་ཡིད་ཆེས་གཅིག་དང་སྦྱར་ནས་དྲི་བ་དྲིས་ཡོང་དུས། ཚན་རིག་པ་གཅིག་གིས་ལྟ་ན་ད་འདིའི་དྲི་བ་འདི་ཆོ་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་དྲི་བ་མང་པོ་ཅིག་སླེབས་ཡོང་ཡ་ཅིག་ད་ཡིན་ན་ཡང་ད་འདི་ལོ་གཉིས་གསུམ་བཞི་འགྲོ་ཡོང་དུས་འདི་དྲི་བ་འདི་ཁོང་ཚོས་ཀྱི་དྲི་བ་བཏང་སྟངས་འདི་ཆ་ལས་ད་འདི་འགྱུར་བ་ཐེབས་ནས། ཁོ་ཚན་རིག་ཁོ་རང་ཚོས་ཀྱི་འདོད་ཚུལ་ལ་ཅིག་གནོད་བྱེད་འདྲ་བོ་ཅིག་མཐོང་པ་ཡིན་ན་ཁོ་གནོད་བྱེད་ཐད་ཀར་ཨ་ནི་བཏང་ཐུབ་ཡ་ཅིག་དང་། ཨ་ནི་འདི་ལ་ཡང་ང་ཚོས་འདི་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར་ནས་བཤད་སྲོལ་རྒྱུ་མཚན་དུ་དྲངས་ནས། ཨ་ནི་སྒྲུབ་བྱེད་བཀོད་ཡ་དེ་ཚོ་ཧ་ལམ་ད་ཅིག་མ་དགོས་ངེས་བཟོ་འདྲ་ཅིག་དེ་ཡིན་པ་སོང་ཙང་དྲི་བ་དྲི་སྟངས་ཀྱི་ཆ་ནས་རེད། ཁོ་ག་རེ་དཔྱད་པ་བྱེད་སྟངས་ཀྱི་ཆ་ནས་ཡང་ཏན་ཏན་ཤུགས་རྐྱེན་ཐེབས་ཤག་བསམ་གྱི་འདུག་ལ། དེ་ཚོ་ད་ཕལ་ཆེར་ང་ཚོ་གྲུབ་འབྲས་ནང་ལོགས་ལ་བརྩིས་ན་འགྲིག་གི་རེད་བ་ལ། རེད་རེད། ད་རྣམ་པ་ཚོའི་ཕྱག་ལས་དེ་ཡིན་པས་ན་དངོས་གནས་ང་རང་ཚོའི་ད་བོད་ཀྱི་རིག་གཞུང་གི་ནང་ལོགས་ལ་ད་ཚན་རིག་གི་ཡང་ཐ་སྙད་དང་དེའི་ནི་རིག་གཞུང་དེ་གི་སླེབས་ཡ་ད་དེ་གི་ཐོག་ལ་ཡིན་པས་ན་དངོས་གནས་རླབས་ཆེན་གྱི་ད་ཕྱག་ལས་ཅིག་གི་རེད་བསམ་གི་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བརྩོན་འགྲུས་ལགས་ཀྱིས་ད་རྣམ་པ་ཚོས་ནི་ད་ལྟ་གནང་བཞིན་པའི་ད་ཕྱག་ལས་དེའི་ཐོག་ནས་ནི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། འགྲོ་ག་ལ། ལོང་། ད་དེ་ནས་ཡང་ད་ལྟ་ང་ཚོས་མུ་མཐུད་ནས་ལེ་ཚན་ནང་ལོགས་ལ་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད་ལ། དགེ་བཤེས་བློ་བཟང་སྨོན་ལམ་ལགས་ཡིན་པ་ཡིན་ན་ཨ་ནི་ད་ལྟ་བཙན་བྱོལ་ནང་ཡོད་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་ཐུགས་འགན་བཞེས་གནང་མཁན་གཙོ་བོ་དེ་ཆགས་གནང་གི་ཡོད་རེད་ལ། ཨ་ནི་ད་རེས་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ད་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཚོགས་འདུ་ཐེངས་10་པ་དེའི་ཐོག་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་དགེ་བཤེས་ལགས་ཕ་གིའི་ཚོགས་འདུ་དེར་མཉམ་ཞུགས་གནང་རྗེས་དམིགས་བསལ་ཡང་ཅིག་བློ་སྐྱེད་ག་འདྲས་བྱུང་གནང་ཡིན་ན། དགེ་བཤེས་ལགས་ཀྱིས་ད་རེས་ཀྱི་ཚོགས་འདུ་དེའི་ཐོག་ལ་ཡང་བགྲོ་གླེང་གནང་ཡ་དང་བཀའ་མོལ་གནང་ཡ་གཙོ་བོ་ག་རེ་ཆགས་གནང་གི་ཡོད་ན་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དགེ་བཤེས་བློ་བཟང་སྨོན་ལམ་ལགས་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ལགས། ཨ་ནི་ད་རེས་ད་ཚོགས་འདུ་མཉམ་ཞུགས་གནང་བྱས་བློ་སྐྱེད་ལ་ག་འདྲས་བྱུང་ན་ཡིན་ན། ད་རྣམ་པ་ཚོ་མང་པོ་ཅིག་དེ་ཡིན་ན་རྒྱུན་དུ་ནས་ནི་ཅིག་གི་བོད་ཀྱི་སྐད་ཡིག་དང་བརྡ་སྤྲོད་རེད། དམིགས་བསལ་ད་ད་རེས་ཀྱི་ཚོགས་འདུ་དེ་ནི་རྒྱལ་སྤྱིའི་བོད་ཀྱི་ད་ཚན་རིག་བརྡ་ཆད་གཏན་འབེབས་སོང་དུས། ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ད་འདི་ཡིན་ནའི་བོད་ཕྱི་ནང་གཉིས་ཀ་ལ་ཕན་ཐོགས་ཡོད་པའི་ཨ་ནི་ལས་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་ལགས། སྒྲོལ་དཀར་ལགས་ད་ག་རང་རེད། ད་རྩ་བའི་ད་ནི་དེ་ཨི་མོ་རི་གཙུག་ལག་སློབ་གྲྭའི་ནང་ལ་ཡོད་དུས་པའི་ད་ནི་ང་ཚོ་ད་ཅིག་བོད་ཀྱི་སྡེ་ཚན་ཅིག་ཡོད་རེད་བ། ཁོང་རྣམ་པ་ཚོ་ད་ལོ་ཕལ་ཆེར་ད་ལོ་མང་པོའི་ནང་ལ་ད་སྐུ་ལས་བསྐྱོན་བྱས་ཚན་རིག་གི་སློབ་དེབ་བོད་ཡིག་ལ་བསྒྱུར་ཡ་དང་སློབ་དེབ་བཟོ་ཡ་དང་དེ་འདྲའི་ད་ཅིག་ལྷག་པར་ད་དགོན་པ་གྲྭ་ཚང་ཁག་ལ་ཡ་ཅིག་ཚན་རིག་སྦྱོང་བརྡར་བྱེད་ཡ་གི་ད་ཁོ་ཟབ་སྦྱོང་རེད། སློབ་དེབ་རེད། ད་དེ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། ཨ་ནི་དེ་རིང་ཡང་ད་ང་ཚོ་དེ་ད་རེས་ང་ད་སྔ་དྲོ་ཆ་བཞག་ན་དེ་ཚོགས་འདུ་དེ་ལ་བཅར་ཡ་དེ་དང་པོ་རེད། ཡིན་ནའི་ངས་ད་དབྱིན་ཇི་དང་དེ་འདྲ་སྐད་ཤེས་ཀྱི་མ་རེད། ད་ཡིན་ནའི་ཡང་ང་ཚོའི་ལས་ཀ་དང་ཅིག་ཕན་ཚུན་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཆགས། ཨ་ནི་ད་རེས་བགྲོ་གླེང་ཚོགས་འདུ་འདི་སྒང་ལ་ད་ང་ཚོས་ཅིག་ངོ་སྤྲོད་ཞུ་ཡ་ཅིག་དེ་གཙོ་བོ་དེ་ད་སྒྲ་སྒྱུར་གྱི་དེ་ག་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་འདི་སྒང་ལ་ད་ང་ཚོས་ཅིག་ཞིབ་འཇུག་གང་འཚམ་བྱས་པ་རེད། ཨ་ནི་ད་དེ་རྗེས་གཏན་འབེབས་བཟོ་ཡ་དེ་གལ་ཆེན་པོ་ཆགས་ཡོད་སོང་ཙང་། ཨ་ནི་ད་རེས་ཨེ་མོ་རི་ལ་ཐུག་སེ་བཅར་བྱས་ཨ་ནི་རྣམ་པ་ཚོ་མཉམ་དུ་གྲོས་བསྡུར་བྱེད་དགོས་ཡ་དང་ང་ཚོ་གཅིག་གྱུར་བཟོ་དགོས་ཡ་དེ་འདྲས་ཀྱི་ད་ང་རང་གི་ཅིག་ལས་འགན་འགྲོ་གཙོ་བོ་ད་དེ་འདྲས་ཅིག་རེད། ཨ་ནི་དེ་བགྲོ་གླེང་ཚོགས་འདུ་སྒང་ལ་ང་ཚོས་ངོ་སྤྲོད་ཞུ་ཡ་དང་དེ་འདྲས་བྱུང་། ཨ་ནི་ཞོར་ལ་ཡ་ད་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་ལ་ཡ་ད་ཁོ་ཚན་རིག་གི་ད་ཐ་སྙད་མང་པོ་ཞིག་ད་ད་ལྟ་ཁོ་རང་ཚོས་བསྒྲིགས་བཞག་པ་དེ་ད་གཏན་འབེབས་བཟོ་བ་དེ་ད་ང་ཚོས་ཅིག་རྒྱལ་ཁབ་མང་པོ་ཞིག་ནས་ད་ང་ཚོས་ཅིག་མཁས་པ་མང་པོ་ཞིག་དེ་མཉམ་དུ་འཛོམས་ཡ་བྱུང་ཡ་དང་། ཨ་ནི་ལྷག་པར་དུ་ད་ཁོང་རྣམ་པ་ཚོས་མཉམ་དུ་འདུག་སེ་ཉན་བསྡད་དུས་ད་སོ་སོ་ཡིན་ནའི་ད་དེ་ཅིག་ཐ་སྙད་དེ་ག་འདྲའི་གཏན་འབེབས་བཟོ་དགོས་ཡོད་མེད་ད་དེ་འདྲའི་སྒང་ནས་ཅིག་ཉམས་མྱོང་ར་ཞེ་དྲག་བསགས་སོང་། ཡིན་ནའི་ལས་ངས་ད་དབྱིན་ཇི་ཞེ་དྲག་ཤེས་མ་རེད་པ་ཁོ། ཡིན་ནའི་ད་ཁོ་དོན་དག་དེ་གོ་བས་ན་མིང་དེ་ག་འདྲའི་བཏགས་དགོས་ཡོད་མེད་ང་ཚང་མ་བསམ་བློ་བཏང་ཡ་བྱས་རེད་པ་ཁོ། སོང་ཙང་ད་དེ་ལས་རིམ་དེ་ཧ་ཅང་གལ་ཆེན་པོ། ལྷག་པར་དུ་ད་ཁོ་ཅིག་ཚན་རིག་དང་དེ་རྗེས་ད་ང་ཚོ་བོད་ཀྱི་རིག་གཞུང་ནང་ལོགས་ལ་ཁོ་ཅིག་རིག་གཞུང་གསར་པ་ཅིག་ཚུར་ནང་འདྲེན་བྱེད་དགོས་ཀྱི་ཡོད་དུས། ད་དང་པོ་དེ་ཐ་སྙད་དེ་གཏན་འབེབས་ཡག་པོ་ཅིག་ཆགས་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་སོང་ཙང་ད་དེ་ཉི་མ་རེ་ལ་ད་ཚོགས་ཐེངས་བཞི་དེ་འདྲའི་ཚོགས་བྱས། དེ་སྒང་ལ་ད་དུས་ཚོད་མང་པོ་ཞེ་པོ་ཞིག་བཏང་། ད་ཉི་མ་མང་པོ་རང་ལ་འདུག་སེ་ད་ལྟ་བགྲོ་གླེང་གནང་ཡ་དང་གཏན་འབེབས་གནང་ཡ་འདུག་བྱེད་དུས། ད་ཅིག་ཕྱོགས་ག་བ་ནས་ནས་ཅིག་བློ་སྐྱེད་དང་དེ་འདྲའི་ཞེ་པོ་ཅིག་ཡོད་ར་དེ་འདྲ་རེད་ཤག་ལགས། ལགས། ད་ལྟ་ནི་དགེ་བཤེས་སྨོན་ལམ་ལགས་གསུང་དུས་ད་ད་རེས་ཀྱི་ཚོགས་འདུ་དེ་མཉམ་ཞུགས་གནང་རྗེས་ཡང་དགེ་བཤེས་ལགས་ཀྱིས་ངོ་སྤྲོད་གནང་ཡ་གཅིག་དེ་ཡིན་པས་ན་སྒྲ་སྒྱུར་གྱི་ལས་གཞི་གཅིག་གསུང་གི་འདུག་འདི་ག་འདྲས་སེ་ཆགས་གནང་གི་ཡོད་རེད། གཙོ་བོ་དེ་ད་དཔེར་ན་ང་རང་ཚོའི་ད་རྡ་རམ་ས་ལའི་ལས་ཁུངས་ཆ་བཞག་པ་ཡིན་ན་ཡང་ཁོ་ཅིག་གློག་ཆས་དང་འབྲེལ་བ་རེད། དེ་འདྲས་ཀྱི་ཐ་སྙད་མང་པོ་ཅིག་ཡང་གསར་པ་བཟོ་དགོས་ཡོད་དུས། ད་དཔེར་ན་གཙོ་བོ་སྒྲ་སྒྱུར་བྱས་ཏེ་དེ་རེད། ད་དབྱིན་ཇི་གི་སྒྲ་ཇི་མ་ཇི་བཞིན་བོད་ཡིག་སྒང་ལ་ཕབ་དགོས་ཡ་གི་རིགས། ད་ད་རེས་ང་ཚོས་དེ་སྒྲ་སྒྱུར་ཞུ་བསྡད་དེ་དེ་རེད། དཔེར་ན་ཝ་ཤིང་ཊོན་ཟེར་ལབ་ཡིན་ན་དེ་བོད་ཡིག་སྒང་ལ་ད་ཝ་ཤིང་ཊོན་ཟེར་ལབ་དགོས་རེད་མི་ཤེས། ཁོ་བསྒྱུར་ཡ་གལ་ཡོད་མ་རེད་པ་ཁོ། ནོ་ད་དེ་བོད་ཡིག་སྒང་ལ་ག་འདྲས་ཤིག་བྲིས་དགོས་ཀྱི་ཡོད་མེད་ད་དེ་གཏན་འབེབས་བཟོ་བ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ད་ང་ཚོས་ཅིག་མི་རེ་རེ་བྲིས་སྟངས་མ་འདྲ་བ་རེ་རེ་བྲིས། ལྷག་པར་དུ་མི་གཅིག་གིས་དེ་རིང་བྲིས་པ་དང་སང་ཉིན་བྲིས་པ་ཡང་འདྲ་གི་མི་འདུག་གོ། དེ་སོང་ཙང་ཅིག་མི་གི་མིང་ས་ཆ་གི་མིང་ད་དེ་འདྲས་ཀྱི་དོན་དག་འགྱུར་བ་མིན་པ་ཅིག་དེ་ག་བོད་ཡིག་སྒང་ལ་ཕབ་ཡ་གི་རིགས་ཡོད་རེད་པ། ད་དེ་གཅིག་བྱེད་དུས་དཔེ་མགོ་རྙོག་པོ་ཞེ་པོ་ཅིག་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་གཅིག་བྱེད་དུས་ཡང་ཁོ་ཅིག་ཞིབ་འཇུག་ ལགས། མིང་དེ་གས་ཀྱི་ཐོག་ལ་ད་ལྟ་དགེ་བཤེས་ལགས་གོང་ལ་གསུངས་ནང་བཞིན་གྱི་ས་ཆའི་མིང་དང་མིའི་མིང་། ཨ་ནི་རྒྱལ་ཁབ་ཀྱི་མིང་ཟེར་བྱས། ད་དེ་གས་རྒྱལ་ཁབ་མིང་ཡིན་པའི་ནས་སོ་སོ་སོའི་ད་ས་གནས་ཀྱི་སྒྲ་འདོན་སྟངས་ཅིག་གི་ཆགས་ཀྱི་ཡོད་རེད་པ། དེ་གས་ང་རང་ཚོ་བོད་ཡིག་ཐོག་ལ་གཅིག་གྱུར་གྱི་གཏན་འབེབས་གནང་ཡ་དེ་ཕྱག་ལས་དེ་དངོས་གནས་མགོ་རྙོག་པོ་ཞེ་པོ་ཅིག་གི་ཆགས་གནང་གི་ཡོད་རེད་བསམ་གི། ད་སྒྲ་འདོན་སྟངས་དང་མང་པོ་ཅིག་ལ་གཟིགས་དགོས་ཀྱི་ཡོད་རེད་པ་དེ་གས། ལགས་ལགས། འདི་རེད། ད་རང་དཔེར་ན་ང་ཚོ་ར་ཆ་བཞག་པ་དང་གཙོ་བོ་དེ་ད་དབྱིན་ཇི་སྒྲ་ཁོ་རང་ལས་ད་དེ་མ་འདྲ་བ་མང་པོ་ཅིག་རེད་པ། དེ་སོང་ཙང་ད་ང་ཚོས་ཅིག་གཏན་འཁེལ་བཟོ་ཡ་ཅིག་དེ་ཨ་རི་གི་དབྱིན་ཇི་སྒྲ་གདངས་དེ་གཞི་ལ་བཞག་ཡིན། བོད་ཡིག་སྒང་ལ་བྲིས་དུས་བོད་སྐད་ཀྱི་སྒྲ་གདངས་དེ་མ་འདྲ་བ་མང་པོ་ཅིག་ཡོད་དུས། ད་ང་ཚོས་དབུས་སྐད་དེ་གཞི་ལ་བཞག་བྱས། ཨ་ནི་དེ་ནས་ད་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ང་ཚོ་དེ་IPA ཟེར་གྱི་འདུག་གོ། གཙོ་བོ་རྒྱལ་སྤྱིའི་སྒྲ་གདངས་ཀྱི་འགྲོ་སྟངས་གཞི་ལ་བཞག་བྱས། ཨ་ནི་ཚུར་ཕབ་དགོས་ཡ་དང་། ཨ་ནི་ཅིག་ཚིག་གི་སྒྲ་གདངས་ཀྱི་སྐྱོན་མཚམས་དང་དེ་རྗེས་ད་ང་ཚོ་གང་ལྟར་ཅིག་ཧ་ལམ་ལོ་གཅིག་མིན་ཙམ་དེ་དེ་སྒང་ལ་ཞིབ་འཇུག་བྱས་བྱས། ད་རྡོག་རྡོག་བྱས་པ་ཡིན་ན་ང་ཚོ་དེ་ད་ག་སེ་ཅིག་དེ་འདྲས་ལབ་ན་ཡག་པོ་འདུག་བོད་སྐད་ལབ་ན་ཡག་པོ་འདུག་ཟེར་ཡ་དེ་འདྲས་མིན་པ་བྱས་བྱས། ཁོ་རང་གི་རྒྱལ་སྤྱིའི་སྒྲ་གདངས་དང་། དེ་ནང་ནས་ཀྱང་ལྷག་པར་དུ་ད་ཨ་རིའི་ཡི་དོན་དག་IPA ཟེར་ད་ཁོ་རྩ་བའི་གི་སྒྲ་གདངས་འགྲོ་སྟངས་ཡོད་པ་དེ་གའི་གཞི་ལ་བཞག་ནས། ད་ང་ཚོ་རྡོག་རྡོག་བཤད་པ་ཡིན་ན་དེ་ཁོ་མིག་གིས་མཐོང་ཡ་ཡོད་པ་དང་རྣ་བས་ཐོས་ཡ་ཡོད་པ་ཅིག་གི་སྒང་ནས་ཞིབ་འཇུག་བྱས་བྱས་འདུག་རྩ་བའི་ང་ཚོ་འདུག་སེ་གཏན་འཁེལ་བཟོས་རེད། ཡིན་ནའི་ད་ང་ཚོ་བོད་ཡིག་སྒང་ལ་ཚུར་ཡི་གེའི་སྒང་ལ་ཕབ་དུས་ཙ་ནས་ད་ཡི་གེ་ག་བྲིས་མ་བྲིས་བྱས་དེའི་སྒང་ལ་ཡང་ང་ཚོ་ཅིག་ གྲོས་བསྡུར་བྱེད་དགོས་པ་དང་བསམ་ཚུལ་བསྡུ་ལེན་བྱེད་དགོས་པ་དེ་འདྲ་མང་པོ་ཆགས་ཀྱི་འདུག་ལྷག་པར་ད་མ་འོངས་པ་ལ་ང་ཚོས་ཅིག་རེ་བ་དེ་དེ་འདྲས་ཀྱི་མཉེན་ཆས་དེ་འདྲས་བཟོས་བྱས་ཨ་ནི་ཁོ་ཅིག་སྤྱི་ཚོགས་ནང་ལ་བཀྲམ་པ་ཡིན་ན་ཡི་གེ་ཚོ་ཁ་ཐུག་ཁ་ཐུག་ཁོ་རང་གློག་གི་ཁ་ཐུག་བསྒྱུར་བཞག་རེད་བ། ཁོ་དེ་སོང་ཙང་ཡང་ཁོ་སྟབས་བདེ་བོ་འདྲ་ཆགས། ཨ་ནི་སྟབས་བདེ་བོ་ཆགས་པ་ཞིག་སོང་གིས་ཁོ་གཅིག་གྱུར་བྱ་ལ་ཕན་ཐོགས་ཡོང་གི་རེད་བ་ལ། བྱས་ཙང་ད་རྣམ་པ་ཚོས་ནི་སྒྲ་སྒྱུར་དེའི་ཐོག་ལ་ཕྱག་ལས་གནང་པའི་བརྒྱུད་རིམ་ནང་ལོགས་ལ་ཅིག་གི་བོད་ཡིག་ཐོག་ལ་ནི་མར་ཕབ་གནང་པའི་ད་སྒྲ་སྒྱུར་གྲངས་ཚད་ཅིག་སྒྲ་སྒྱུར་གནང་པའི་གྲངས་ག་ཚོད་ཙམ་ཅིག་ཆགས་གནང་གི་ཡོད་ན། ད་རྩ་བའི་དོན་དག་ད་ང་ཚོས་གཏན་འབེབས་བཟོས་པའི་དོན་དག་དོན་ཚན་དང་པོ་དེ་ད་སྒྲ་གདངས་གང་གའི་གཞི་ལ་བཞག་མ་བཞག་དེ་རེད་བ། ད་དེ་ད་གིན་ཞུས་དེ་རེད། ཨ་ནི་གཉིས་པ་དེ་ཚིག་གི་གཅོད་མཚམས་དེ་ད་དཔེར་ན་དབྱིན་ཇི་འདྲ་བོ་ན་ཁོ་སྒྲ་གདངས་ཀྱི་གཅོད་མཚམས་དེ་ད་ཁོ་སེ་ལེ་བལ་ཅིག་ད་སེ་ལེ་བལ་དེ་ཡང་ལོ་7000་ལྷག་དེ་འདྲ་ཞིག་འདུག་བ་ཁོ། ཨ་ནི་ང་ཚོ་བོད་ཡིག་ནང་འདུག་ཆ་བཞག་པ་ན་སྒྲ་གི་གཅོད་མཚམས་དེ་ད་ང་ཚོ་ཚེག་རྒྱག་ཡ་ཅིག་ཡོད་རེད་བ། ཁོ་ད་ག་རང་རེད། ད་དེ་དང་དབྱིན་ཇི་གི་སེ་ལེ་བལ་རེ་རེ་དེ་བོད་ཡིག་སྒང་ལ་བབས་དུས་ད་ག་རང་ཁོ་རང་ཚེག་རེ་རེ་རྒྱབ་དགོས་ཡ། ད་ང་ཚོ་དེའི་སྒྲ་གདངས་ཀྱི་ཁྲིམས་འདྲ་བོ་གཅིག་བཟོས་པ་རེད། དེ་བཟོས་པ་ཡིན་ན་ང་ཚོ་བོད་སྐད་ནང་ལོགས་ལ་ཀློག་བདེ་བོ་དང་གོ་བདེ་བོ་ཞེ་པོ་ཆགས་ཀྱི་འདུག་ཁོ་དེ་གཏན་འབེབས་གཅིག་བཟོས་པ་རེད། ད་དེ་ང་ཚོས་ཞིབ་འཇུག་འདྲ་བོ་གང་བྱས་པ་རེད། ཨ་ནི་དེ་ནས་སྒྲ་གདངས་རང་མར་ཕབ་ཡོང་ཙང་ནི་ད་དབྱིན་ཇིའི་སྒྲ་གདངས་ལས་ཅིག་རིང་པོ་དང་ཐུང་ཐུང་ཟེར་བ་ད་ཁོ་དེ་འདྲས་ཀྱི་ཕལ་ཆེར་ན་ཕལ་ཆེར་400་མ་ཟིན་ཅིག་ཆགས་ཀྱི་འདུག་ད་དེ་མར་མར་བསྡུས་ན་ད་ཁོ་40་50་དེ་འདྲའི་ནང་སླེབས་ཡོང་གི་རེད་ཁོ། ད་དེ་འདྲའི་རེ་རེ་ལ་ད་ང་ཚོ་བོད་ཡིག་གི་ཡི་གེ་རེ་ཁྲིད་དགོས་ཡ་ཅིག་བཟོས། ཨ་ནི་མཐའ་མ་དེ་ད་གློག་གི་ཆ་ཚང་ཡར་མར་བསྒྲིགས་བྱས་དེབ་འདྲ་བོ་ཅིག་གང་ཚང་ཁོ་བོད་ཡིག་སྒང་ལ་ཀློག་ཐུབ་ཡ་ཅིག་བཟོ་ཐུབ་ཀྱི་རེད་བ་ཁོ། རེད་རེད་རེད། བྱས་ཙང་ད་ད་ལྟ་ཅིག་ས་ཆའི་མིང་དང་མིའི་མིང་དང་རྒྱལ་ཁབ་མིང་མང་པོ་ཅིག་དེ་ཡིན་པས་ན་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡིན་ནའི་ཁྱད་པར་ཆེན་པོ་ཅིག་འགྲོ་གི། བོད་ནང་ལོགས་ལ་མང་པོ་ཅིག་དེ་རྒྱ་སྐད་རང་གི་ཐོག་ནས་ད་ཨ་མི་རི་ཀའི་ཅིག་རྒྱལ་ས་ནི་ཝ་ཤིང་ཊོན་ཡིན་པས་ན་རྒྱ་སྐད་ནང་ཧྭ་ཧྲིན་ཏུན་ལབ་དུས་ཡང་ད་ག་རྒྱ་སྐད་ཀྱི་སྒྲ་དེ་ནི་བོད་ཡིག་ཐོག་ལ་བསྒྱུར་བཞག་རྒྱུ་དང་ཨ་འདྲས་བྱེད་དུས་ང་རང་ཚོ་བོད་ཡིག་བེད་སྤྱོད་བཏང་མཁན་ཅིག་ངོས་ནས་བྱས་པས་ན་ཁྱད་པར་ཆེན་པོ་ཅིག་འགྲོ་གི། བྱས་ཙང་མ་འོངས་པ་ད་དགེ་བཤེས་ལགས་རྣམ་པ་ཚོས་ནི་དམིགས་བསལ་གྱི་ད་དེ་འདྲས་ཀྱི་སྒྲ་སྒྱུར་གྱི་འདུག་ཅིག་བཟོས་གནང་པས་ན་དེའི་ཕན་ཐོགས་ད་རྒྱ་ཆེན་པོ་ཞེ་དྲག་ཅིག་དང་ང་རང་ཚོ་ནི་སྒྲ་སྒྱུར་གྱི་ད་ཐ་སྙད་ཞུ་ནའི་རེད། ཚིག་འདི་གས་གཅིག་གྱུར་ཡོང་ཡག་ལ་ད་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་རེད་བསམ་གི། ནའོ་དེ་རེད། ད་ང་ཚོ་ད་ལྟ་དེ་ཡང་ང་ཚོ་ཅིག་དབྱིན་ཇི་གཅིག་པོ་མ་རེད། ད་ང་ཚོ་དེ་ཧྥ་རན་སི་རེད། འཇར་མན་རེད། ད་དེ་ལོ་ཞུས་ཙང་ཡང་ཁོ་རང་ཚོ་ཅིག་མཁས་པ་དང་མཉམ་དུ་ཞིབ་འཇུག་བྱས། ཨ་ནི་རྒྱ་ཡིག་དེ་ཚུར་ཁྲིད་ཡ་དེ་ད་ང་ཚོ་རྒྱ་ཡིག་ཐོག་ན་ག་ཚོད་རེད། ཕིན་ཡིན་ཟེར་བ་རེད་བ། ཁོ་དེའི་འགྲོ་སྟངས་དེ་བོད་ཡིག་སྒང་ལ་བསྒྱུར་ཡ། ད་ང་ཚོ་ཅིག་ལས་རིམ་འདྲ་བོ་པང་འདྲ་བོ་ཁ་ཤས་བྲིས་ཡོད། ཨ་ནི་རྒྱལ་ཁབ་ཨ་ནི་ཧིན་རྡུ་དང་སཾ་སྐྲྀ་ཏ་དེ་རྗེས་ང་ཚོ་ཝཱ་ར་ཎ་སི་དང་ང་ཚོ་མཉམ་དུ་ལས་ཀ་དེ་བྱེད་ཀྱི་ཡོད་རེད། ཁོ་དེ་སོང་ཙང་ཨ་ནི་སོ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 འི་ལུང་པ་དཔེར་ན་རྒྱ་ཡིག་འདྲ་བོ་ཅིག་གི་བོད་ཡིག་སྒང་ལ་བྲིས་དགོས་ཡིན་ན་ཁོ་རྒྱ་ཡིག་སྒྲ་གདངས་དེ་གཞི་ལ་བཞག་དབྱིན་ཇི་འདྲ་བོ་བྱས་ན་ད་ང་ཚོ་ཨ་རིའི་སྒྲ་གདངས་གཞི་ལ་བཞག་བྱས། ད་ག་ནང་བཞིན་ད་ཧྥ་རན་སི་དང་འཇར་མན་དང་དེ་འདྲ་སོང་ཙང་ཨིན་སྐད་སོ་སོ་ལ་གདངས་མ་འདྲ་མ་འདྲ་བ་ཡོད་རེད་པ། ཁོ་ཚང་མ་གཅིག་གྱུར་བྱས་ནས་ཡོང་གི་མི་འདུག་གཅིག་སྒང་ལ། དེ་འདྲ་ཅིག་ང་ཚོའི་རྩ་བའི་དེ་ཅིག་ལས་རིམ་གཅིག་བསྒྲིགས་བསྡད་པ་རེད། ཡིན་ན་ད་རེས་ང་ཞུ་ཡ་དེ་གཙོ་བོ་དེ་ད་དབྱིན་ཇི་དང་བོད་ཡིག་གི་བར་ལ་དེ་རེད་ལ། ལགས་སོ། བྱས་ཙང་ད་དེ་དམིགས་བསལ་ད་རེས་ནི་རྣམ་པ་ཚོས་ད་ཨེ་མོ་རི་ནང་ལོགས་ལ་ཚུགས་གནང་པའི་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་མ་10་པ་དེའི་ཐོག་ལ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྒྲ་སྒྱུར་སྐོར་ལ་ད་འདུག་སེ་ངོ་སྤྲོད་ཅིག་གནང་ཡོད་ས་རེད། དེ་མ་ཡིན་པའི་ད་དེ་མིན་ཡང་ཚན་རིག་གི་བརྡ་ཆད་ཟེར་ཞུ་དུས་ག་ནས་ད་ང་རང་ཚོ་ད་ཅི་གོང་ལ་གསུངས་ནང་བཞིན་གྱི་རིག་གཞུང་གསར་པ་ཅིག་ང་རང་ཚོ་བོད་པའི་ད་ནང་ལོགས་སླེབས་ཀྱི་ཡོད་དུས། དེ་གས་ཀྱི་ཐོག་ལ་ཡིན་ན་ཡང་ཐ་སྙད་འདི་གཏན་འབེབས་གནང་དུས་ད་ཕྱོགས་མང་པོ་ཞེ་པོ་ཅིག་གིས་ད་མི་སྣ་མཉམ་རུབ་ཀྱི་ཐོག་ནས་གནང་ཡག་ཅིག་ཆགས་ཀྱི་ཡོད་རེད་བ། ལགས་ལགས། ད་རང་རེད། ད་ང་ཚོས་ཅིག་ད་བཙན་བྱོལ་ནང་ལོགས་ཆ་བཞག་པ་ན་ད་ཤེས་རིག་ལས་ཁུངས་ཀྱི་ཐ་སྙད་གཏན་འབེབས་བཟོས་འདི་ནང་ལོགས་ལ་ཅིག་ཚན་རིག་དང་ཨང་རྩིས་དང་དེ་འདྲ་འབྲེལ་བའི་ཐ་སྙད་གང་འཚམ་ཡོད་རེད། བོད་ནང་ལོགས་བཟོས་འདི་ཅིག་ད་མཁན་པོ་ཚུལ་ཁྲིམས་བློ་གྲོས་བཟོས་འདི་ནང་ལོགས་ཚན་རིག་དང་དེ་འདྲ་གི་ད་གཞུང་ལུགས་ཀྱི་ཐ་སྙད་ཞེ་དྲག་ཡོད་མ་རེད། ཅི་རེད། ད་དེ་ཨེ་མོ་རི་གི་ཅིག་ད་ལྟ་གི་བརྡ་ཆད་གཏན་འབེབས་བཟོ་ཡ་དང་སློབ་དེབ་བཟོ་ཡ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་དང་ཡང་ཅིག་ང་ཚོའི་གི་ག་རེ་ཟེར་དགོས་རེད། དེ་ཕྱག་ལས་གནང་མཁན་དེ་གས་ཡང་ཅིག་གི་ཤེས་ཡོན་གྱི་གནས་ཚད་རེད། སློབ་སྦྱོང་རེད། ཅིག་ཁོ་རང་དམིགས་བསལ་གྱི་ཚན་རིག་དང་ཅིག་ཡིག་སྒྱུར་གྱི་ཐོག་ལ་འོ་ན་ཆེ་བ་ཡག་པོ་དེ་འདྲ་རེད་དེ་འདུག་ཁོ་ཚོས་ཁོ་རང་ཚོས་དེ་གཅིག་རེད། གཉིས་པ་དེ་ད་ཁོ་དེ་ཨེ་མོ་རི་གཙུག་ལག་སློབ་གྲྭ་དེ་ད་ཅིག་ཚན་རིག་དང་འབྲེལ་བའི་སློབ་གྲྭ་སྐད་གྲགས་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་ད་ཁོང་རྣམ་པ་ཚོས་ཀྱི་དེ་དཀའ་ལས་བརྒྱབ་བཞག་པ་དེ་ཅིག་ཡང་ཁོང་རྣམ་པ་ཚོ་གཅིག་པུ་གི་ཐག་གཅོད་བྱས་བཞག་པ་དེ་འདྲ་རེད་མི་འདུག་ཁོ་དེ་ཕྱིན་ནས་ད་ང་ཚོ་ད་ཚོགས་འདུ་དེ་འདྲ་ཐེངས་ད་10་རེ་ཅིག་བསྐོངས་འདུག་ཁོ་དེ་འདྲའི་སྒང་ནས་ཅིག་མཁས་པ་མང་པོ་ཅིག་གདན་ཞུ་བྱས། དེ་ནས་བསམ་ཚུལ་བྱས། དེ་ནས་ཡང་དེ་ཕྱག་ལས་གནང་མཁན་དེ་ཚོས་ཡང་ཅིག་ཚན་རིག་དང་ཅིག་དེ་རྐྱང་པ་དེ་འདྲ་མ་རེད། ཅིག་ང་ཚོའི་བོད་ཀྱི་ཆོས་ལུགས་དང་ལྟ་གྲུབ་དང་དེ་འདྲ་སྒང་ལ་དངོས་གནས་མཁས་དབང་ཚད་ལྡན་དེ་འདྲ་མང་པོ་འདུག་ཁོ་དེ་སོང་ཙང་མ་འོངས་པ་ལ་དངོས་གནས་ཅིག་ཞེ་པོ་ཚད་ལྡན་དང་ཡག་པོ་ཆགས་ཡག་གི་ད་ ད་ང་ཚོ་ག་རེ་ཟེར་དགོས་རེད། རེ་བ་དང་ཡིད་ཆེས་དང་ཚང་མ་བྱེད་འོས་པ་དང་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལ། ལགས་སོ། བྱས་ཙང་ད་རེས་ད་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་དམིགས་བསལ་གྱི་བོད་ཀྱི་ད་ལྟ་བརྡ་ཆད་དང་འབྲེལ་ཡོད་ཀྱི་ཚོགས་འདུ་དེ་འདྲས་ཅིག་སྐོང་ཚོགས་གནང་བ་དང་། དེ་དང་དུས་མཚུངས་ཡིན་པ་ཡིན་ན་ཡང་ད་ལྟ་གཙུག་ལག་སློབ་གྲྭ་འདིའི་ནང་ལོགས་ལ་ལོ་ལྟར་བོད་ཀྱི་གཟའ་འཁོར་ཅིག་འདུག་སེ་གཉེར་གནང་གི། བྱས་ཙང་འདི་གས་ཀྱི་ཐོག་ལ་ད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཕ་གིར་ནི་མཉམ་ཞུགས་གནང་ཡོད་རེད། ག་འདྲས་རེ་ཅིག་གཟིགས་གནང་ཡིན་ན། ད་ད་རེས་ཀྱི་ནི་བོད་ཀྱི་གཟའ་འཁོར་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཚང་མ་རིན་མེད་ཀྱི་ཐོག་ནས་ནི་སྒོམ་ཉམས་ལེན་གྱི་འདྲས་ཀྱི་ད་འཛིན་གྲྭ་ཚུགས་གནང་ཡ་རེད། ཡང་དེ་མིན་ད་བགྲོ་གླེང་ཡིན་ནའི་ཁག་འགའ་ཤས་ཅིག་འདུག་སེ་གཉེར་གནང་འདུག་ཨ། ལགས་འདུག་དེ་ནས་ད་དེ་ཅིག་ང་ཚོའི་བོད་ཀྱི་རིག་གཞུང་སྐོར་ལ་ད་ཁོ་ཅིག་བགྲོ་གླེང་བྱས་རེད། ཨ་ནི་ཅིག་ཆོས་ལུགས་དང་འབྲེལ་བའི་ད་ཁོ་དཀྱིལ་འཁོར་བཤམས་ཡ་རེད། ཨ་ནི་དེ་ནས་ཅིག་དགོང་དག་དགོང་དག་ཅིག་བགྲོ་གླེང་ཚོགས་འདུ་ད་དཔེར་ན་ངས་ཅིག་སྐད་ཆ་རོ་བཤད་བྱས། ཨ་ནི་དེ་ནས་གློག་བརྙན་སྟོན་ཡ་དང་། དེ་ནས་ད་ག་ཚོད་རེད། ད་ང་ཚོ་ཅིག་འཕྲོད་བསྟེན་དང་འབྲེལ་བ། ཨ་ནི་ཅིག་སེམས་ཁམས་དང་འབྲེལ་བ། འོ་ད་དེ་འདྲའི་ཅིག་ད་དེ་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་དང་འབྲེལ་བ་དེ་འདྲའི་གང་ད་མཁས་པ་མང་པོ་གི་དེ་གཏམ་བཤད་རིམ་པ་མང་པོ་ཞིག་འདུག་ལ། དེ་ཚོས་ད་ཁོ་ཚང་མ་རིན་མེད་སོང་ཙང་འདི་དཔེ་མ་སྲིད་པའི་ཡག་པོ་ཞིག་འདུག་ལ། ལགས། དགེ་བཤེས་ལགས་ཀྱིས་ཡང་གཙོ་བོ་ག་རེའི་ཐོག་ལ་བཀའ་མོལ་གནང་ཡོད་ན། ངས་ཞུ་ཡ་དེ་ད་གཙོ་བོ་དེ་ད་ལྟ་སྒྲ་སྒྱུར་སྐོར་དེ་རེད། དེ་གཅིག་བྱས། ང་ཚོས་ཅིག་ལ་ཅིག་བོད་ཀྱི་སྐད་ཡིག་གི་ཅིག་གལ་ཆེའི་རང་བཞིན་རེད། ང་ཚོས་དེ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་བཅས་ངོ་སྤྲོད་ཅིག་ཞུས། ཨ་ནི་དེ་ནས་ད་ལྟ་ནི་སྒྲ་སྒྱུར་སྐོར་དེ་ངོ་སྤྲོད་ཞུས། འདུག་བྱས་པ་རེད་ལགས། ལགས་སོ་ལགས་སོ། ད་ད་རེས་ནི་དམིགས་བསལ་ཞེ་དྲག་ཅིག་གི་བྱུང་གནང་ཡོད་ས་རེད་ལ། ཨ་ནི་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ནི་དུས་ཚོད་བཏོན་གནང་བྱས་ང་ཚོའི་ལེ་ཚན་ནང་ལོགས་ལ་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་ཐུགས་རྗེ་གནང་། ལགས། ད་དེ་ནས་ད་རེས་ནི་ཡང་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཨེ་མོ་རི་ད་བོད་ཀྱི་གཟའ་འཁོར་ཞེས་བྱས་ནི་དམིགས་བསལ་གྱི་གཉེར་གནང་ཡོད་རེད་ལ། ད་དེ་ཡིན་ནའི་ལོ་རྟག་པར་གཟའ་འཁོར་གཅིག་རིང་ག་ནི་འདུག་སེ་གཉེར་གནང་གི་ཡོད་དུས། ད་ད་ལོའི་ཨེ་མོ་རི་ནང་གི་ད་བོད་ཀྱི་གཟའ་འཁོར་དེ་ཡི་སྤྱི་ཚེས་26་ནས་ཚེས་30་བར་ལ་གཉེར་གནང་ཤག་བྱས་ཙང་ང་ཚོས་ནི་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ད་ལྟ་ནི་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་ད་དམིགས་བསལ་འཛིན་སྐྱོང་གི་ལས་གཞིའི་འབྲེལ་མཐུད་པ་ཚེ་བརྟན་སྒྲོལ་དཀར་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྒྲོལ་དཀར་ལགས། ཐུགས་རྗེ་གནང་། ལགས། ད་ད་རེས་ཁྱེད་རང་ཚོ་ད་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་བོད་ཀྱི་གཟའ་འཁོར་ཞུ་ཡ་ཅིག་འདུག་སེ་དབུ་ཚོགས་ཅིག་གནང་ཡོད་རེད། གཟའ་འཁོར་གཅིག་རིང་ག་ད་རེས་ཀྱི་ཡང་དུས་སྟོན་འདིའི་བརྗོད་གཞི་གཙོ་བོ་དེ་སྙིང་རྗེ་དང་འགྱུར་ལྡོག་ཞེས་བྱས་མཚན་ཅིག་བཏགས་གནང་ཤག་བྱས་ཙང་འདི་ཡིན་དུས་ཀ་ནས་ནི་ང་ཚོ་ཡང་ད་རེས་ཀྱི་བོད་ཀྱི་གཟའ་འཁོར་འདིའི་འབྲེལ་ཡོད་ཀྱི་གནས་ཚུལ་ཁག་ངོ་སྤྲོད་གནང་རོགས་གནང་། ད་རེས་ནི་བརྗོད་གཞི་སྙིང་རྗེ་དང་འགྱུར་ལྡོག་བཏགས་གནང་ཡ་དེ་དགོངས་པ་ག་འདྲས་བཞེས་གནང་ཡོད་ན། ཏ་རིག་26་ནས་བྱས་ནས་ཏ་རིག་30་བར་དུ་ལ་དགོང་དག་རྟག་པར་རེ་བཞིན་དེ་འདྲའི་ལས་འཆར་མཛད་རིམ་དེ་འདྲ་ཡོད་རེད། འདི་ཚང་མ་ཅིག་བསྡོམས་ཡོང་དུས་སྐབས་ལ་ཨ་ནི་སྙིང་རྗེ་དང་འགྱུར་ལྡོག་དང་ཨེ་འདྲའི་འབྲེལ་བ་ཡོད་དུས་ཨ་ནི་སྤྱི་ཡོངས་ཀྱི་མིང་དེ་འདུག་བཞག་རེད། ཏ་རིག་26་ནས་བྱས་ནས་ཏ་རིག་29་བར་དུ་དགོང་དག་རྟག་པར་རེ་བཞིན་མཛད་རིམ་ངོ་སྤྲོད་ཞུས་ན། ད་ཏ་རིག་26་གཟའ་ཟླ་བའི་དགོང་དག་དེ་ལ་ནི་ད་ལྟ་བཀའ་མོལ་གནང་ཡས་ནང་ལོགས་ལ་མི་བཞི་བྱས། ཨ་ནི་བཀའ་མོལ་གྱི་བགྲོ་གླེང་གནང་ཡས་ཀྱི་བརྗོད་གཞི་འདྲ་བོ་མ་སོང་ན་བྱམས་བརྩེ་དང་ཤེས་རབ་གོང་འཕེལ་བཏང་བ་བྱས། ད་འདི་གོང་འཕེལ་བཏང་ཡས་དེ་བགྲོ་གླེང་གནང་ཡས་དེ་ད་ཚོགས་པ་ད་བཟང་དུ་ལ་ཡག་ཏུ་བཏང་ཡས་རེད་བ། ད་ག་ནང་བཞིན་ཨ་ནི་སེམས་མྱོང་། ཨ་ནི་ད་ག་ནང་བཞིན་བཟང་སྤྱོད། འདི་འདྲའི་གི་སློབ་གསོའི་ཤེས་ཡོན་སྤྲད་བྱས་ནས་ཨ་ནི་ཕན་ཐོགས་ག་འདྲས་ཡོད་མེད་རེད་བ། ཨ་ནི་དགེ་མཚན་ག་འདྲས་ཡོང་གི་ཡོད་མེད་བྱས། ཨ་ནི་མཉམ་དུ་ལ་ཨ་ནི་ཨེ་མོ་རི་གིས་ག་འདྲས་བྱས་ནས་ལས་ཀ་བྱེད་ཀྱི་ཡོད་མེད། འོ་འདི་འདྲས་ཀྱི་བགྲོ་གླེང་གནང་རེད། མཉམ་ཞུགས་གནང་མཁན་ཁོང་ཚོ་མི་བཞི་བྱས། ཨ་ནི་འདི་ནང་ལོགས་ལ་ང་ཚོའི་གི་ལས་བྱེད་གཉིས་ཡོད་རེད། ང་ཚོའི་གི་ལས་བྱེད་ལབ་དུས་སྐབས་སུ་ལ་ད་ནང་ང་ཚོའི་གི་ལྟེ་གནས་གསར་པ་ཅིག་ལྟེ་གནས་འདི་གི་ཨ་ནི་མིང་ལ་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་ལ་བཞག་པའི་ཨ་ནི་སྤྱོད་བཟང་ལབ་ནས་བཟང་སྤྱོད་ལྟེ་གནས་ཁང་ལབ་ནས་འདི་འདྲས་ཅིག་ད་ག་ལེ་གསན་གི་རེད་བ། ཨ་ནི་འོ་འདི་གི་ད་ང་ཚོའི་གི་ལས་བྱེད་གཉིས་བྱས། དེ་ནས་ཨ་ནི་འདི་མིན་པ་ད་ལྟ་ཨེཊ་ལན་ཊ་རང་ནང་ལོགས་ལ་ཤེས་ཡོན་གྱི་སྡེ་ཚན་ནང་ཕྱག་ལས་གནང་མཁན་ད་ལྟ་ཇེ་ནི་ཕར་ཁོ་ནོག་སི་བྱས། ཨ་ནི་མཉམ་དུ་ལ་བགྲོ་གླེང་སྟངས་འཛིན་གནང་མཁན་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་སེ་ཉི་མ་དང་པོ་ཉིན་མོ་ལ་ཨ་ནི་བགྲོ་གླེང་འདི་འདྲས་ཅིག་གནང་རེད་ཞུ་ཡིན། ལགས་སོ། དེ་ནས་ཡང་རིམ་པས་ད་ལྟ་བརྗོད་གཞི་གཅིག་དེ་ཡིན་པ་ཡིན་ན་བྱམས་བརྩེ་དང་ཤེས་རབ་གོང་འཕེལ་ཟེར་བྱས་འདིའི་བརྗོད་གཞིའི་ཐོག་ནས་ནི་རྣམ་པ་ཚོ་ཡང་བཀའ་མོལ་ཅིག་གནང་ཡོད་རེད། འདི་མ་ཡིན་པའི་ད་རྣམ་པ་ཚོ་ཡང་བརྗོད་གཞི་ཁག་འགའ་ཤས་ཅིག་ཡོད་ས་རེད་བ། ལགས། དེ་ནས་གཟའ་མིག་དམར་གྱི་དགོང་དག་ལ་དབྱིན་ཇི་ནང་ཞུས་པ་དེ་བྱས་ན། Transformation of Tibetan Lexicon, Creating a Language for Modern Science ར། ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་བཞི་ཡོད་རེད། ད་ལྟ་བགྲོ་གླེང་སྟངས་འཛིན་གནང་མཁན་དཔེ་མཛོད་ཀྱི་ཨ་ནི་ཌའི་རེག་ཊར་གཙོ་འཛིན་དགེ་བཤེས་ལྷག་རྡོར་ལགས་བྱས། ད་ག་ནང་བཞིན་སྨོན་ལམ་གྱི་དྲ་རྒྱ་གི་ཞིབ་འཇུག་ལྟེ་གནས་ཁང་གི་དགེ་བཤེས་སྨོན་ལམ་ལགས་བྱས། ང་ཚོའི་གི་ལས་བྱེད་དགེ་བཤེས་དགྲ་འདུལ་ལགས་བྱས། ང་རང་ཚོ་ལས་ཁུངས་ཀྱི་ད་ལྟ་ཚན་རིག་གི་Science Initiative་ཡོད་རེད་བ། དེ་གི་ལས་བྱེད་བརྩོན་འགྲུས་བསམ་འཕེལ་དང་དགེ་བཤེས་དགྲ་འདུལ་ལགས་ཁོང་འདུག་སེ་མི་བཞི་བྱས། ཨ་ནི་བགྲོ་གླེང་གནང་ཡས་འདི་ད་ལྟ་ཚན་རིག་གི་ཐ་སྙད་དེ་འདྲ་ཡོད་རེད་བ། ཐ་སྙད་གཏན་འབེབས་གནང་དུས་སྐབས་ལ་ཨ་ནི་དཀའ་ངལ་ག་འདྲ་ག་འདྲ་འཕྲད་ཀྱི་ཡོད་མེད་རེད་བ། ད་ཁོ་རང་ཚོ་ཕ་གིའི་ཕྱག་ལས་ཅིག་གནང་གི་ཡོད་རེད། དེ་ལ་ང་ཚོ་ཁྱོན་བསྡོམས་མི་13་ད་ལྟ་དེ་ལ་མཉམ་ཞུགས་གནང་གི་ཡོད་རེད། 13་དེ་ནང་ལོགས་ལ་ཕྱི་ལོགས་ནས་ཕེབས་པ་མི་དྲུག་བྱས། ཨ་ནི་ཕྱི་ལོགས་ཕེབས་པ་མི་དྲུག་ཚང་མ་ལོ་སྒྱུར་ནང་ལོགས་ལ་ཕྱག་ལས་གནང་མྱོང་བ་ཡང་མིན་ན་ཕྱག་ལས་གནང་བཞིན་པ། ཨ་ནི་འདི་སྒང་ལ་སྨན་གྱི་སྒང་ལ་ཡོད་པ། ཨ་ནི་ནང་ཆོས་སྒང་ལ་ཡིན་པ། ཚན་རིག་སྒང་ལ་འདི་འདྲའི་གི་མཉམ་དུ་རུག་རུག་གནང་བྱས་ནས་ཕྱི་ལོགས་ནས་ཕེབས་པ་དྲུག་ང་རང་ཚོ་གི་ལས་བྱེད་བྱས། ཨ་ནི་འདི་མཉམ་དུ་ལ་ང་ཚོའི་གི་ད་ཨེ་མོ་རི་ལ་ཕལ་ཆེར་རྣམ་པ་ཚོ་གསན་ཡོད་ཀྱི་རེད། 2010་ནས་བྱས་ནས་བསྟན་འཛིན་རྒྱ་མཚོ་Science Scholar་ལ་ནི་སྐུ་ཞབས་དྲུག་དྲུག་དེ་ལ་ལོ་གཉིས་རིང་ག་ལ་ནི་སློབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད། རེད་རེད། ཟླ་ཉིན་ལོ་བྱས་ནས་ནི་སྐུ་ཞབས་བཞི་དང་དེ་དགེ་འདུན་པ་བཞི་དང་བཙུན་མ་གཉིས་འདུག་ཕེབས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་ཉི་མ་དང་པོ་སླེབས་མཁན་བྱོས་ར། དང་པོ་དེ་སླེབས་མཁན་ནང་ལོགས་ལ་ནི་སྐུ་ཞབས་ཅིག་དགེ་ལེགས་རྒྱ་མཚོ་ལགས་འདུག་བྱས་ནས་ཁྱོན་བསྡོམས་མི་13་བྱས་ནས་ནི་ཚོགས་འདུ་ཚོགས་བཞིན་པ་རེད། ཨ་ནི་ད་ལྟ་དེ་གཟའ་མིག་དམར་གྱི་དགོང་དག་ལ་ཨ་ནི་བགྲོ་གླེང་གནང་དུས་སྐབས་སུ་ལ་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་ཁོང་ཚོ་བཞི་གིས་ནི་འདུག་བྱས་ནས་བགྲོ་གླེང་གནང་འདུག་བྱས་ནས་གནང་ཡོད་རེད་ཞུ་ཡ་ཡིན། གཟའ་མིག་དམར་བྱས་ར། དེ་ནས་མར་འདུག་སེ་ཡིན་དུས་གཟའ་ལྷག་པ་བྱས། གཟའ་ལྷག་པ་ལ་འདི་རེད་ཤག་ལུས་སེམས་གཉིས་ལ་ཕན་པའི་འཕྲོད་བསྟེན་ལྟ་སྐྱོང་། ད་འོ་འདི་གཙོ་བོ་འདི་འདི་རེད། ད་ལྟ་ང་ཚོའི་གི་Emory Tibet Partnership་ལ་ནི་མཐུན་ཚོགས་ཀྱི་ད་ལྟ་ལས་འཆར་གཞན་དག་ཅིག་ཡོད་རེད། དཔྱད་སྒོམ་གཞི་ལ་བཞག་པའི་སྙིང་རྗེ་བློ་སྦྱོང་ལ་ནི་ད་ལྟ་སྡེ་ཚན་འདི་གི་མིང་ལ་འདི་རེད། ཨ་ནི་འདི་ནང་ལ་འགན་བཞེས་མཁན་Tim Harrison་བྱས། ཨ་ནི་མཉམ་དུ་ལ་ཁོང་ཚོ་མཉམ་ཞུགས་གནང་མཁན་མི་ལྔ་བྱས་ནས་སྒོམ་འདི་འདྲ་འདི་ཉམས་ལེན་གནང་བྱས་ད་ཞིབ་འཇུག་གནང་ཡོད་རེད་བ། མཉམ་དུ་ཞིབ་འཇུག་པ་འདི་འདྲའི་མཉམ་དུ་ལ་ཕྱག་ལས་གནང་། ཨ་ནི་ལྷག་པར་དུ་ད་ལྟ་སྨན་ཁང་ཁག་ལ་ང་ཚོ་ད་ལྟ་འདི་འདྲའི་ཡེ་ཤུ་གི་བླ་མ་འདི་འདྲ་ཡོང་གི་རེད་བ། ལོང་། ད་ཁོང་ཚོ་མི་གཅིག་གི་གནས་སྟངས་ཁག་པོ་ཅིག་སྒང་ཆགས་འགྲོ་དུས་སྐབས་སུ་ལ་ད་སེམས་མི་ན་རེ་ག་རེ་ནས་འདི་འདྲའི་སྒང་ལ་ཅིག་ཁྱེད་ཚོ་རང་ད་མ་དེ་ད་གང་ཅི་རིག་པ་སྒྲིམ་སྟངས་འདི་འདྲ་ཡོད་རེད་བ། འདི་འདྲའི་སྒང་ལ་བཀའ་མོལ་གནང་བྱས་ཁོང་ཚོ་ལ་གནས་ཚུལ་ག་འདྲས་ཕུལ་གྱི་ཡོད་མེད་འདི་འདྲའི་གི་འབྲེལ་ཡོད་སྒང་ལ་བཀའ་མོལ་གནང་བྱས་བགྲོ་གླེང་གནང་ཡོད་དེ། མཉམ་ཞུགས་གནང་མཁན་མི་ལྔ་འདུག་རེད་བ། ཨ་ནི་དེ་ནས་ལའང་ས་ད་གང་ཅི་ལས་འཆར་དཔེ་རྒྱ་ཆེན་པོ་རེད། ད་ལྟ་ཚན་རིག་སློབ་ཁྲིད་བྱས་ཏེ་འདི་ཁོ་རང་གཅིག་རེད་བ། ང་ཚོ་ནང་པའི་གི་དགེ་འདུན་པ་དང་བཙུན་མ་ཚོ་བྱས་འདི་མིན་པ། ད་ནང་ཆོས་ཀྱི་ཐོག་ནས་ད་ལྟ་ལས་འཆར་མང་པོ་ཞེ་པོ་ཅིག་ནང་ལོགས་ལ་ད་ང་རང་ཚོ་མི་གི་རིགས་ལ་འོ་ར་humanity་ཁོ་རང་ལ་ད་ཕན་ཐོགས་ཡས་ཀྱི་འདི་འདྲའི་གི་ལས་འཆར་འོ་འདི་འདྲ་ཆགས་འགྲོ་གི་འདུག་དེ་ནས་གཟའ་ཕུར་བུ་གི་དགོང་དག་འདི་དགོང་དག་ལ་ཨ་ནི་ད་ལྟ་མཁས་དབང་ལྗང་བུ་ལགས་རྩོམ་པ་པོ་ལྗང་བུ་ལགས་ཁོ་རང་གི་གློག་བརྙན་ཨ་ནི་ད་ལྟ་ཀོ་ཀོ་ནོར་ལབ་དེ་ཨ་ནི་སྟོན་རེད་ཞུ་ཡ་ཡིན། ད་དེའི་ཁོར་ཡུག་དང་ཨ་ནི་ཕ་གིའི་ཀོ་ཀོ་ནོར་གྱི་དེ་གའི་ས་གནས་ལ་བཞུགས་མཁན་ཚོ་གི་ད་གནས་སྟངས་དང་དེ་འདྲའི་ད་བྱས་ནས་ར། ཨ་ནི་མི་ཚོ་གི་ཀོ་ཀོ་ནོར་གྱི་མཚོ་སྙིང་རྗེ་མོ་དེ་གཅིག་པོ་མིན་པ་བྱས། འདིའི་མཉམ་དུ་ལ་ཕ་གི་ལ་བཞུགས་མཁན་ཚོ་གི་དེ་ལོ་རྒྱུས་མཁྱེན་རྟོགས་དང་ཨ་ནི་དེ་འདྲ་ཅིག་མདང་དགོང་སྟོན་གནང་རེད་ཞུ་ཡ་ཡིན། ལོང་། ད་སང་ཉིན་ཉི་མ་མཐའ་མ་དེ་ཆགས་འགྲོ་གི་རེད། ནམ་རྒྱུན་ཡིན་ན་ང་ཚོ་གཟའ་པ་སངས་དགོང་དག་དེ་ལ་ད་ལྟ་ETSI་དགོན་སྡེ་ཁག་ལ་ཚན་རིག་ཁྲིད་ཡས་ཀྱི་ལས་འཆར་བྱེད་ར། འདིའི་ནང་ལ་མཉམ་ཞུགས་གནང་མཁན་དགེ་རྒན་ཚོ་དང་དཔེར་ན་ད་ལོ་འདྲ་བོ་ཆ་བཞག་ན་ད་དགེ་རྒན་ཁྱོན་བསྡོམས་མི་འདུག་ག་ལ་རྒྱ་གི་གཡས་གཡོན་ལ་རེད་ར། ཨ་ནི་ཨ་རིའི་ནང་ལོགས་ནས་ཕེབས་མཁན་94་འདི་འདྲའི་ཅིག་གཡས་གཡོན་ལ་རེད་འདུག་བྱས་ནས་ཁོ་རང་ཚོ་ལ་ད་ཚང་མ་ད་ཕེབས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཨེཊ་ལན་ཊ་གི་ཉེ་འགྲམ་བཞུགས་མཁན་ཚོ་ལ་ཨ་ནི་དགོང་དག་ཞལ་ལག་ཅིག་འབྲས་སྤུངས་བློ་གསལ་གླིང་ལ་དེ་ལ་གྲ་སྒྲིག་གནང་། ཨ་ནི་མཉམ་དུ་ལ་ལས་འཆར་གྱི་ངོ་སྤྲོད་བྱས། ལས་འཆར་ང་ཚོས་ཀྱི་བོད་ཀྱི་བདུན་ཕྲག་ད་ལོ་ལོ་ཁ་ཅིག་ནི་ངོ་སྤྲོད་འདི་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ད་ད་ལྟ་འདུག་སེ་གསུངས་དུས་ང་ཚོས་ཅིག་གི་དུས་རྒྱུན་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དམིགས་བསལ་ནི་བོད་པ་ཡོད་སའི་ས་གནས་རེད། སློབ་གྲྭ་ཁག་ནང་ལོགས་ལ་བོད་ཀྱི་དུས་སྟོན་ཟེར་བྱས་འདི་འདྲས་སུ་གཉེར་སྲོལ་ཅིག་ཡོད་རེད། འདི་གས་ཧ་ལམ་མང་ཆེ་ཡིན་པས་ན་ཨ་ནི་བོད་ཀྱི་ཞབས་གཞས་ངོ་སྤྲོད་གནང་ཡ་དང་བོད་ཀྱི་འཚོ་བ་སྐྱེལ་སྟངས། ཨ་ནི་བོད་མིའི་ཅིག་གི་ཆས་གོས། བོད་མིའི་ནི་ཞལ་ལག་བཟོ་སྟངས་འདི་འདྲ་མང་པོ་ཅིག་ངོ་སྤྲོད་གནང་གི་ཡོད་རེད། དེ་ལས་ད་རིག་གཞུང་གི་ཆ་ཤས་ཅིག་རེད། དེའི་ནང་ལོགས་ནས་ད་རྣམ་པ་ཚོས་བོད་ཀྱི་གཟའ་འཁོར་ཞེས་བྱས་ཨ་ནི་དམིགས་བསལ་བོད་ཀྱི་ད་རིག་གཞུང་དང་འབྲེལ་བའི་ཨ་ནི་ཤེས་ཡོན་འདི་གའི་ངོ་སྤྲོད་གནང་དུས་ཡིན་ན་དམིགས་བསལ་གྱི་གཏིང་ཟབ་པོ་ཅིག་དང་ཨ་ནི་ད་ལྟ་གོང་ལ་ཚེ་རིང་ལགས་ངོ་སྤྲོད་གནང་པ་ནང་བཞིན་གྱི་ད་འགྲོ་བ་མི་སྤྱི་ཡོངས་ལ་དགོས་ངེས་ཅིག་དང་ཨ་ནི་ཕན་ཐོགས་ཆེན་པོ་ཐོབ་ཐུབ་ཡག་གི་ཨ་ནི་བརྗོད་གཞི་མང་པོ་ཅིག་གི་ཐོག་ལ་བཀའ་མོལ་གནང་བཞག་བྱས་ཙང་འདི་གས་ད་གཟའ་འཁོར་གཅིག་རིང་ག་འདུག་སེ་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་གནང་ཡོད་དུས་ཕ་གིའི་མཉམ་ཞུགས་གནང་མཁན་ད་རྣམ་པ་ཚོའི་བགྲོ་གླེང་འདི་གའི་གསན་ག་ཕེབས་མཁན་དང་འདི་ཚོ་མང་ཉུང་ག་འདྲ་རེ་ཅིག་བྱུང་ཡོད་ན། སྤྱིར་བཏང་ནས་བོད་ཀྱི་བདུན་ཕྲག་ལ་ནི་ང་ཚོ་ད་ ཨེ་མོ་རི་ནང་ལོགས་ལ་ཤོག་འདྲ་ཞིག་ན་མང་པོ་ཅིག་དགའ་བོ་བྱས་ཅིག་ཆགས་འགྲོ་འདུག་དགོང་དག་ལ་དེ་འདྲ་བཀའ་མོལ་གནང་གྲ་སྒྲིག་ཞུ་ཡས་དེ་དེ་ཁོ་རང་ལོགས་ཀ་ཅིག་ཆགས་ཡོད་དེ་ནས་ཕྱི་ལོགས་ནས་ལྟ་ཡོང་དུས་འདི་ར། ཨ་ནི་ང་ཚོའི་གི་རླུང་རྟ་དར་ཆ་དང་ད་ག་ནང་བཞིན་བོད་པའི་གི་ཅིག་ཡོད་ར། རེད་རེད། བོད་པའི་རྣམ་པ་ཡོད་པ་ཅིག་ལགས་འོང་། དཔེ་སྙིང་རྗེ་མོ་ཡོད་རེད། སྔོན་མ་ཡིན་ན་ང་ཚོ་ད་གནམ་གཤིས་ལ་རག་ལས་ཤིང་ད་ང་ཚོ་མཛད་སྒོ་དབུ་འབྱེད་དེ་བྱེད་དུས་སྐབས་ལ་བསང་གསོལ་དང་གཅིག་ཡོད་ར། ད་དེ་ཚོར་བ་དེ་མ་འདྲ་ཅིག་ཡོད་རེད་འགྲོ་བ་ལ། ཕྱི་ལོགས་ནས་གཅིག་པུ་འདུག་གཟིགས་ཡོང་དུས་སྐབས་ནས་ར། ཨ་ནི་དེ་ནས་ད་ནང་ལོགས་ལ་དགོང་དག་ད་ལྟ་དེ་མཛད་རིམ་དེ་ཚོ་ཚང་མ་ནི་ཨ་ནི་ད་མ་འདྲ་མ་འདྲ་ཆགས་འགྲོ་བ་ར། ཨ་ནི་མཉམ་ཞུགས་གནང་མཁན་ནི་མང་ཆེ་ནི་ད་རག་ལས་འདུག་དཔེར་ན་ད་ལོ་འདྲ་བོ་ཆ་བཞག་ན་ད་དཔྱད་སྒོམ་དང་འདིའི་ཁ་ཅིག་སྒང་ནས་དགོང་དག་ཅིག་འདི་སྒང་ལ་ད་བཀའ་མོལ་གནང་ར། འདི་གནང་དུས་རང་བཞིན་གྱིས་ཨ་ནི་འདི་གི་འབྲེལ་ཡོད་ཀྱི་སྨན་པ་སྨན་གྱི་སྡེ་ཚན་ཡོད་ར། འདི་ནང་ལོགས་ནས་ཤུགས་ཆེན་པོ་སླེབས་འདུག་ཨ། ཁོང་ཚོ་འདི་གི་ཡང་ཁོ་རང་ཚོ་གནད་འགག་ཅིག་གཟིགས་ཀྱི་འདུག་ཨ། སྤྱིར་བཏང་ད་ལྟ་ཨེ་མོ་རི་སྨན་གྱི་སྡེ་ཚན་རེད། ད་ག་ནང་བཞིན་ང་ཚོ་ནར་སིང་ལབ་ར། སྨན་ཞབས་པ། ལགས་འོང་། ཁོ་རང་ཚོ་འདྲ་བོ་ཡིན་ན་ཁོང་ཚོ་འདི་ཚོ་དེ་ཊེ་རེ་ནིང་དེ་ལེན་གྱི་ཡོད་རེད། གང་ཅི་འཛིན་གྲྭ་བྱོས་ར། འདི་ཊེ་རེ་ནིང་དེ་ལེན་བྱེད་དུས་རང་བཞིན་གྱིས་ཁོ་རང་ཚོ་དེ་ལ་མཉམ་ཞུགས་གནང་ག་ཕེབས་ཀྱི་འདུག་དེ་ག་བཀའ་མོལ་གནང་མཁན་ཚོ་ཨ་ནི་སྦྱོང་བརྡར་སྤྲད་དེ་བཟོ་མཁན་དེ་ཚོ་ཚང་མ་ཆགས་འགྲོ་གི་ར། རང་བཞིན་གྱིས་དེ་ལ་དེ་ནི་ཁོ་རང་ཚོ་དྲི་བ་དྲིས་ལན་གོ་སྐབས་ཡིན། འོ་འདུག་བྱས་ནས་མཉམ་ཞུགས་གནང་མཁན་ཡག་པོ་འདུག་ད་མཉམ་ཞུགས་གནང་མཁན་དེ་ཚོ་མི་དཀྱུས་མ་ཡོད་པ་གང་ཞིག་ལ་སོ་སོའི་གི་ཐད་ཀར་སློབ་སྦྱོང་གི་འབྲེལ་ཡོད་ཡོད་ར། ཞིབ་འཇུག་པ་འདྲ་བོ་དང་དེ་འདྲའི་ནང་ནས་ཤུགས་ཆེ་ཡོང་གི་འདུག་ལགས་འོང་། འདི་སོང་དུས་ད་རྣམ་པ་ཚོས་བོད་ཀྱི་གཟའ་འཁོར་འདི་ཚད་མཐོ་པོ་ཞེ་དྲག་ཅིག་རེད་བསམ་གི། ཆེད་ལས་པ་རང་འདི་ནང་ལོགས་ནས་དམིགས་བསལ་མང་པོ་ཅིག་འདི་ཡིན་པ་ཡིན་ན་ཚན་རིག་པ་ཤ་སྟག་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་གོང་ལ་གསུངས་དུས་གསོ་བ་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་གསུངས་དུས་ད་ཁོ་རང་ཚོའི་ནང་ལོགས་ལ་སྨན་པ་ཡོད་རེད། སྨན་ཞབས་པ་ཡོད་རེད། ད་མང་པོ་ཅིག་ལ་ཐད་ཀར་རང་ལས་ཀ་དང་ཨ་ནི་ཁོ་རང་ཚོའི་ཕྱག་ལས་ཀྱི་ནང་ལོགས་ནས་ཨ་ནི་མི་ཚང་མར་ཕན་ཐོགས་ཡ་ཅིག་ཡིན་དུས་འདི་དམིགས་བསལ་ཞེ་དྲག་ཅིག་རེད་ལ། དེ་བཞིན་ད་རེས་ཨ་ནི་བོད་ཀྱི་གཟའ་འཁོར་སྐབས་ལ་རྣམ་པ་ཚོས་ཡང་ཉིན་གུང་རྒྱབ་ལ་ད་ཉི་མ་རྟག་པར་ཡང་སྒོམ་ཉམས་ལེན་གྱི་གནས་ཀྱི་ལས་རིམ་ཅིག་ཡང་གོ་སྒྲིག་གནང་ཡོད་ས་རེད་བ། ཆུ་ཚོད་5་པ་ནས་6་པ་བར་དུ་སྒོམ་ཉམས་ལེན་ག་ཅིག་དེ་ལ་འོང་ཉི་མ་རྟག་པར་འགྲོ་བཞིན་ཡོད་རེད། དེ་མཉམ་དུ་ལ་ད་ལྟ་ང་ཚོ་འདི་བོད་ཀྱི་བདུན་ཕྲག་དེ་སྲུང་བརྩི་ཞུ་ས་དེ་ཁར་ལོས་མིའུ་ཛི་ཡམ་ལ་ད་ལྟ་ཨེ་མོ་རི་གི་ཕྱི་རྒྱལ་སློབ་གྲྭ་གི་ནང་ལོགས་དེ་ལ་ཡོད་རེད་བ། ཨ་ནི་འདི་ནང་ལོགས་ལ་ཡར་ཕེབས་ཡོང་དུས་སྐབས་ལ་ད་ལྟ་དེ་སྣེ་ལེན་གྱི་ཚོགས་ཁང་བྱོས་ར། དེ་ནང་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་ཚོ་ཨ་ནི་གཙུག་ཏུ་དཀྱིལ་འཁོར་བཞེངས་མཁན་དེ་ཡོད་པ་བྱས། ཨ་ནི་ཆུ་ཚོད་5་པ་ནས་6་པ་བར་ལ་ཨ་ནི་ད་ལྟ་སྒོམ་ཉམས་ལེན་གྱི་ད་ལྟ་དེ་འཛིན་གྲྭ་དེ་འགྲོ་བ་ར། ཨ་ནི་དགོང་དག་ལ་ཨ་ནི་ང་ཚོ་དགོང་དག་གི་ད་ལས་བྱ་ག་རེ་ནང་དེ་ཞུ་བ་རེད། ཨོ། ནོ། ད་རྣམ་པ་ཚོས་བོད་ཀྱི་གཟའ་འཁོར་ཞེས་འདི་ལོ་ལྟར་སྤྱི་ཟླ་3་པའི་ནང་ལོགས་ལ་གནང་གི་ཡོད་ཟེར་བ། ད་ད་ལོ་ཆ་བཞག་ནས་སྤྱི་ཟླ་3་པའི་ཚེས་པ་26་ནས་ཚེས་30་བར་ལ་གནང་ཡོད་རེད། འདི་གའི་ཚང་མ་ཕ་གིའི་མཉམ་ཞུགས་གནང་མཁན་ཡིན་ན་ཚང་མ་རིན་མེད་ཡིན་ཟེར་བ། ལགས་འོང་། ནང་ལོགས་ཕེབས་ཏེ་ཚང་མ་རིན་མེད་རེད། ལགས་འོང་། འགྲོ་བ་ལ་རེད། དེ་འདྲ་ཊི་ཀེ་ཊི་དེ་འདྲ་འདི་གནང་དགོས་མ་རེད། ལགས་འོང་། རྣམ་པ་ཚོས་ད་བོད་ཀྱི་གཟའ་འཁོར་ཞེས་བྱས་ནས་དམིགས་བསལ་འདི་ཅིག་གཉེར་གནང་གི་ཡོད་དུས་བོད་ཀྱི་གཟའ་འཁོར་འདི་ད་ཐོག་མར་འདི་ག་དུས་ནས་དབུ་བཙུགས་གནང་བ་ཅིག་ཆགས་ཀྱི་ཡོད་རེད། གཟའ་འཁོར་འདི་ད་ལོ་ལོ་18་འཁོར་འགྲོ་རེད། 2000་ནས་འདི་འདྲ་འགོ་བཙུགས་དང་བོད་ཀྱི་བདུན་ཕྲག་འདི། ལགས་འོང་། ལོ་18་བྱས་ཨ་ནི་བསམ་བློ་གཅིག་བཏང་ན་ང་ཚོའི་གི་ད་ལྟ་འདི་ད་ལྟ་ཡིན་ན་ང་ཚོ་Emory Tibet Partnership ལ་འདུག་ཟེར་ནས་མིང་འདི་སྒང་ལ་བསྡད་ཡོད་ར། Emory Tibet Partnership ནང་ལོགས་ལ་ཨ་ནི་དཔྱད་སྒོམ་གཞི་ལ་བཞག་པའི་ད་ལྟ་སྙིང་རྗེའི་བློ་སྦྱོང་བྱས། ཨ་ནི་ད་ག་ནང་བཞིན་ཚོགས་པ་བཟང་དུ་བཏང་ཡས་བྱས། ཨ་ནི་སེམས་མྱོང་སྤྱོད་བཟང་བཅས་ཀྱི་ཨ་ནི་སློབ་གསོའི་ཤེས་ཡོན་ལ་ད་ལྟ་སྲིད་ལ་མིང་འདི་ལབ་ཡོད་ར། དེ་བྱས་ཨ་ནི་Emory Tibet Science Initiative དགོན་སྡེ་ཁག་དང་སྐུ་ཞབས་དགེ་འདུན་པ་དང་བཙུན་མ་ཚོ་ལ་ཚན་རིག་གི་སློབ་སྦྱོང་ཕུལ་ཡས་དེ་བྱས་ཟབ་སྦྱོང་། ཨ་ནི་ད་ག་ནང་བཞིན་དགེ་བཤེས་ལགས་ཀྱིས་ད་ལྟ་དབྱར་ཁ་ལ་སློབ་ཕྲུག་ཁྲིད་ན་འདུག་བྱས་ནས་ལས་འཆར་བཞི་འདུག་སེ་འགྲོ་གི་ཡོད་རེད། ད་ག་ལེ་ད་ལྟ་Emory Tibet དེ་ཨ་ནི་ག་ལེ་ག་ལེ་ད་མིང་དེ་ང་ཚོ་ད་ལྟ་འགྱུར་བ་ཅིག་འགྲོ་བཞིན་པ་རེད། ད་འགྱུར་བ་འགྲོ་དུས་ནི་ང་ཚོ་གི་ད་ལྟ་དེ་ལྟེ་གནས་ཁང་དེའི་མིང་ལ་ཨ་ནི་ཨིན་ཇི་ནང་ཞུས་ན་Center for Contemplative Science and Compassion Based Ethics ར། ཨ་ནི་བོད་སྐད་ནང་ལ་བསྒྱུར་ན་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་ལ་བཞག་པའི་ཨ་ནི་བཟང་སྤྱོད་ལྟེ་གནས་ཁང་ལ་འདུག་ཆགས་འགྲོ་གི་རེད། བོད་ཀྱི་བདུན་ཕྲག་ད་ད་ལྟ་ཡིན་ན་Emory Tibet Partnership ལ་འདུག་འགྲོ་བསྡད་ཡོད་རེད་བ། ལགས་སོ་ལགས་སོ། བྱས་ཙང་རྣམ་པ་ཚོས་ནི་ཕྱག་ལས་འདི་རྒྱ་ཆེན་པོ་ཞེ་པོ་ཅིག་གི་ཆགས་ཀྱི་ལ། ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་དམིགས་བསལ་ཚན་ཁག་འདི་འདྲས་ཅིག་ཡོད་དུས་འདིའི་ནང་ལོགས་ལ་ཨ་མི་རི་ཀའི་ནང་ལོགས་ནས་སློབ་སྦྱོང་གནང་ག་ཕེབས་མཁན་རེད། འདི་དང་མཚུངས་པའི་ཡང་དེ་མིན་གྱི་ཡུལ་གྲུ་ཁག་ནས་དེ་ཅིག་གི་དོ་སྣང་ཆེན་པོས་སློབ་སྦྱོང་གནང་ག་ཕེབས་མཁན་ག་འདྲ་རེ་ཆགས་གནང་གི་ཡོད་རེད། མི་སྣ་དགེ་བཤེས་ལགས་ཀྱིས་ད་ལྟ་འཛིན་གྲྭ་ཁྲིད་ཡས་འདྲ་བོ་ཆ་བཞག་ན་ད་དབྱར་ཁ་ལ་ཕེབས། ད་འདི་བོད་པ་རང་གི་ག་ཅིག་སྒང་ལ་རོ། རྣམ་པ་གསལ་བོ་ཧ་གོ་ཐུབ་ཡས་ཡོད་རོ། མི་སྣ་སློབ་ཕྲུག་མིང་དེ་དེ་འདྲའི་ཁ་ཁེངས་ནས་མ་ཚུད་ཡས་དེ་འདྲ་བྱུང་གི་རེད་ཞུ་ཡས་ཡིན། ཨ་ནི་འདི་ནང་ལོགས་ལ་གྲངས་ཀ་འགྲོ་ན་སློབ་ཕྲུག་25་འདི་ད་འདི་རྦད་འདི་རེད། ད་གསལ་བོ་བྱས་ནས་བོད་པའི་རང་གི་སྒང་ལ་དོ་སྣང་བྱེད་མཁན་ད་ཅིག་ཡོད་རེད་བ། ཁོང་ཚོ་འདྲ་བོ་ནས་དབྱར་ཁ་ཁྲིད་འདི་རྐུབ་བཀྱག་མ་རག་པའི་དཀའ་ལས་ཡོད་རེད་ལགས། ཨོ་ལགས་སོ། འདི་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། འདི་ནང་ལོགས་ལ་མཐུན་འགྱུར་གནང་མཁན་ཡིན་ནའི་རེད། ཧ་ལས་ཀྱི་ཚད་མཐོ་བོ་རེད་ཞུ་ཡས་ཡིན་ར། འདི་ནང་ལོགས་ལ་ད་མང་ཆེ་དཔེར་ན་ཆ་བཞག་ན་ཀློག་དེབ་ག་བཟོ་ཡས་ཡིན་ནའི་རེད། དགེ་རྒན་འདི་ཚོ་ཉམས་མྱོང་དཔེ་ཆེན་པོ་ཡོད། ཨ་ནི་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ད་བཙན་བྱོལ་སྤྱི་ཚོགས་དེ་ད་ཞེ་དྲག་ཞེ་དྲག་ད་འགྲོ་ཡོད་མ་རེད་ལོ། ཨ་ནི་རིགས་གཅིག་རྐང་འཛིན་གྱི་ཅིག་དེ་འདྲས་ཡོད་རེད་ལབ་དུས་ང་ཚོ་རིགས་གཅིག་རྐང་འཛིན་ལབ་དུས་དཔེ་དེ་བྱེད་ཀྱི་ཡོད་རེད། ད་ལྟ་དེ་ལ་ཕྱག་ལས་གནང་མཁན་ཡིན་ན་ཧ་ལམ་དེ་དཔེར་ན། དཔེ་ཅིག་ཞུ་བ་འདྲ་བྱས་ན། ད་ལྟ་ཚན་རིག་གི་ད་ལྟ་སློབ་སྦྱོང་ལས་འཆར་ཅིག་ཡོད་རེད་བ། དགོན་སྡེ་ཁག་ལ་ཁྲིད་ཡས་དེ་ཚོ་དང་། དེ་ནང་ལ་དགེ་རྒན་དེ་ནས་ཕར་ཕེབས་མཁན་དེ་ཚོ་ཡིན་ན་ཚང་མ་དང་བླངས་བྱས། ཨ་ནི་དགེ་རྒན་དེ་ཚོ་ཚང་མ་ལོ་རིགས་གཅིག་རྐང་འཛིན་གྱི་ལག་ཁྱེར་ཡོད་པ་བྱས། ཨ་ནི་འདམ་སྒྲུག་གནང་དུས་སྐབས་ལ་ང་ཚོ་གི་སྡེ་ཚན་བཞི་ནང་ལོགས་དཔེར་ན་དབང་རྩ་ཚན་རིག་དེ་ཚོ་ན་ཧ་ལས་དཀའ་ལས་ཁག་པོ་རེད། ཅིག་ལས་ཁུངས་གཅིག་གི་ལས་ཀ་ཞུ་གི་ཡོད་ནང་བཞིན་རེད་བ། ཨ་ནི་དེ་འདྲའི་གི་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ལག་ཁྱེར་ཡོད་པས་མ་ཚད། ཨ་ནི་རྩོམ་ཤོག་ཡོད་རེད་བ། ད་ད་ལྟ་དེ་རྩོམ་ཤོག་ལབ་དུས་སྐབས་ལ་དེ་ཨེ་ཀ་ཌེ་མིག་གི་ཇར་ནལ་ལབ་ར། པེ་པར། དེ་མིན་པ་ད་སྤྱིར་བཏང་གི་ཡང་རི་པོར་ཊི་དེ་བྲིས་ཅིག་ལོགས་ཀ་ཡོང་གི་རེད་བ། རེད་རེད། སོ་སོའི་ཅིག་གི་རིག་གནས་ཅིག་གི་ད་གའི་ཐོག་ལ་ཆེད་ལས་ཅིག་གི་ཐོག་ལ་ཞིབ་འཇུག་གནང་བྱས་བྱས་ཨ་ནི་དཔྱད་རྩོམ་འདོན་གནང་ཡ་དེ་རེད་བ། ལགས་འོང་། དེ་འདྲའི་ཤོག་ལྷེ་གཉིས་གསུམ་ཡོད་བ་རེད་བ། ད་ག་ནང་བཞིན་ཨ་ནི་ནང་ཆོས་ཀྱི་གོ་རྟོགས་ཡག་པོ་ཡོད་བ། སྒོམ་ཉམས་ལེན་ཡིན་ནའི་རེད། ནང་ཆོས་འདི་འདྲའི་གི་ནང་ལོགས་ནས་ད་འདམ་སྒྲུག་གནང་གི་འདུག་ར། དེ་ལབ་དུས་ཧ་ལས་ཀྱི་དགེ་རྒན་ཕར་ཕེབས་མཁན་དེ་ཚོ་ཚད་མཐོ་བོ་རེད་ཞུ་ཡ་ཡིན། ད་དུང་ཁོ་རང་ཚོ་དེ་འདྲའི་གི་གནང་ཡས་དེ་ཚོ་ཚང་མ་ལོ་དང་བླངས་བྱས། དང་བླངས་ཡིན་པ་མ་ཚད་ལོ་དང་པོ་ཕེབས་མཁན་དེ་ཚོ་ཧ་ལམ་ལས་ཀ་ཅིག་ཐོག་ནས་འགྱུར་བ་འགྲོ་ནས་དེ་འདྲ་བྱེད་དགོས་ན་མང་ཆེ་མུ་མཐུད་ནས་རང་འཇགས་ཕེབས་ཀྱི་ཡོད་རེད། ང་ཚོ་ད་ལོ་ལས་བྱེད་དགེ་རྒན་ཕེབས་མཁན་ནང་ལོགས་ལ། ཨ་ནི་འགའ་ཤས་ནི་ད་གཙོ་བོ་འགན་བཞེས་མཁན་དགེ་རྒན་བཞི་ཡོད་རེད་བ། ད་ཁོང་ཚོ་འདྲ་བོ་ཡིན་ན་ད་ལོ་བདུན་བརྒྱད་དེ་འདྲ་ཕེབས་ནས་འགྲོ་གི་ཡོད་རེད་བ། ད་འདི་མིན་པར་དགེ་རྒན་གཞན་ན་ལོ་གསུམ་བཞི་ལྔ་དེ་འདྲ་ད་མང་ཆེ་འགྲོ་གི་རེད་ཞུ་ཡ་ཡིན། ཨོ་ལགས་སོ། འདི་གསུངས་དུས་ད་ཅིག་རྒྱ་གར་ནང་ལོགས་ལ་ལོ་ལྟར་ནི་དགོན་སྡེ་ཁག་ལ་ཟབ་སྦྱོང་གནང་གར་ཕེབས་མཁན་དེ་གས་ཡང་རྣམ་པ་ཚོས་ད་གཙུག་ལག་སློབ་གྲྭའི་ནང་ལོགས་ཀྱི་རིགས་གཅིག་རྐང་འཛིན་གྱི་ད་འབུམ་རམས་པ། ད་ཆེད་ལས་པ་དེ་དམིགས་བསལ་ཞེ་དྲག་ཅིག་ཡིན་པས་ཡོད་པའི་ནང་ལོགས་ནས་འདམ་སྒྲུག་གནང་བྱས་ཕེབས་ཀྱི་ཡོད། ད་ད་ལྟ་བར་ལ་དགེ་རྒན་ཁྱོན་ག་ཚོད་ཙམ་ཅིག་ཕེབས་ཡོད་ན། ལགས་འོང་། Emory Tibet Science Initiative ད་འདི་ད་གིན་ངས་ནི་ཞུ་བ་ནང་བཞིན་ཨེ་མོ་རི་བོད་ཀྱི་མཐུན་ཚོགས་ནང་ལོགས་ནས་ཨ་ནི་ལས་འཆར་བཞི་ཡོད་པ་ནང་ལོགས་ནས་ལས་འཆར་གཅིག་ཆགས་ཡོད་རེད་ར། ཨ་ནི་འདི་འདྲ་བོ་ཡིན་ན། 2006་ལ་ཨ་ནི་དང་པོ་འགོ་ཚུགས་པའི་དེ་བྱས། 2008་ནས་ཕྱིན་ཡར་བསྡོམས་མི་འདུག་གྲངས་ཀ་བྱོས་ར། ད་འདི་ག་འདྲ་བྱས་དགོས་ན་100 150 60་དེ་འདྲའི་གཡས་གཡོན་ཅིག་ལ་མེད་འགྲོ། ཁ་ཅིག་མང་པོ་ཅིག་རང་འཇགས་ཕེབས་ཀྱི་འདུག་ཨ་ཁོང་ཚོ། ལགས་འོང་། འོ་འདི་འདྲ་ད་ད་ནི་ངས་སྔོན་མ་འགྲོ་བ་ལ་འདི་གོང་ལ་ཅིག་ཞུས་ཡིན། ད་ལྟ་ང་ཚོ་ཡིན་ན་ལས་འཆར་འདི་ཕ་གི་ལ་དགོན་སྡེ་ཁག་ལ་འགྲོ་ནས་ནི་སློབ་སྦྱོང་ཕུལ་ཡས་རང་སྒང་ལ་བྱེད་ཀྱི་ཡོད་ར། ད་འདི་ལོ་50 60་ནང་ལོགས་ལ་ཨ་ནི་ཅིག་ཆེ་ཤོས་གན་ཟེར་ན་མ་འོངས་པ་ལ་ཨ་ནི་འདི་ཞིབ་འཇུག་བྱེད་སའི་གི་བསྟི་གནས་འདྲ་བོ་མ་སོང་ན་མཛོད་འདྲ་བོ་ཅིག་མང་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་བྱས་འདི་ད་ཁ་ཐུག་ག་རེ་དགོས་ཡོད་འདི་བྱས་བཞག་ཡོད་ར། དཔེར་ན་དགོན་སྡེ་ཁག་ད་དེ་ནས་དགོན་སྡེ་ཁག་ནས་རྗེས་མ་སློབ་ཕྲུག་ཐོན་གྱི་རེད། དགེ་རྒན་དང་སློབ་ཕྲུག་བར་ལ་འབྲེལ་བ་ཅིག་ཆགས་ཡོད་རེད། འདི་ཆགས་པའི་དབང་གིས་ཨ་ནི་ཁོ་རང་ཚོ་བར་ལ་ཡང་ཞིབ་འཇུག་བྱེད་ཡས་ཀྱི་དེ་འདྲའི་བརྗོད་གཞི་དེ་འདྲའི་གཉིས་ཀ་གི་འབྲེལ་བ་ཡོད་པ་དེ་འདྲའི་ཡོང་སྲིད་ཀྱི་རེད། དངོས་གནས་ལས་འཆར་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་ན་རྩ་ ཆེན་པོ། བྱས་ཙང་ད་ད་ལྟ་དགོན་སྡེ་ཁག་ནང་ལོགས་ལ་གསུང་དུས་དགོན་སྡེ་ཁག་ནང་ཕྱག་གཟིགས་མཁན་གྱི་ད་གྲྭ་བཙུན་ཚོའི་ཁྲོད་ལ་འདུག་སེ་དམིགས་བསལ་གྱི་ཚན་རིག་གི་ད་སློབ་གསོ་ཅིག་གནང་གི་ཡོད་རེད། ད་ཁོ་རང་ཚོ་ནི་མ་འོངས་པར་འདུག་སེ་སློབ་ཐོན་གནང་འདི་གའི་ཐོག་ལ་ཕྱག་ལས་གནང་མཁན་ཅིག་གི་ཆགས་པ་ཡིན་ན་འདིའི་ཐོག་ནས་དེང་དུས་ཀྱི་ཚན་རིག་གི་སློབ་གསོ་འདི་གའི་ཡོད་པའི་ཐོག་ལ་ང་རང་ཚོའི་བོད་ཀྱི་ད་ནང་པའི་ད་སློབ་གཉེར་རྒྱ་ཆེན་པོ་ཅིག་གནང་མྱོང་མཁན་ཡིན་དུས། དམིགས་བསལ་ཞེ་དྲག་ཅིག་ད་རྣམ་པ་ཚོས་ནི་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ལོགས་ལ་འདི་འདྲས་ཀྱི་ཞིབ་འཇུག་གི་བསྟི་གནས་ཅིག་གི་ཐོག་ནས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ད་ང་རང་ཚོའི་ནི་བོད་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ལུགས་འདི་མ་འོངས་པ་ནི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་དང་ཞབས་འདེགས་ནི་སྒྲུབ་ཐུབ་ཡག་གི་གོ་སྐབས་ཅིག་འདུག་གསུང་ཡག་དེ་ད་རྣམ་པ་ཚོས་འདི་གས་ཀྱི་ཐོག་ལ་ནི་ཕྱག་ལས་ད་གནང་དང་གནང་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཚེ་བརྟན་ལགས་ཀྱིས་ད་འབྲེལ་ཡོད་གནས་ཚུལ་ང་ཚོར་ངོ་སྤྲོད་གནང་བ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། འགྲོ་བ་ལ་ཐུགས་རྗེ་གནང་། ཡིན་ད་ཡིན་ད་འོང་། ལགས་སོ། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ལ་ཆུང་དུས་ནས་སྐྱེས་ས་འཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་ནམ་མཁའ་སྔོ་ཞིང་བསངས། སྤྲིན་དཀར་གྱི་འདབ་མ་ ཁོ་ནི་ནམ་ཆང་དང་